ང་ཚོའི་གི་ད་དུས་རྟག་ཏུ་དཀའ་ལས་བརྒྱབ་བསྡད་ཡ་དེ་ང་དེ་གི་ཆེད་དུ་བྱེད་དགོས་རེད་བ། དཀའ་ལས་བརྒྱབ་བསྡད་ཡ་དེ་ང་གི་ཆེད་དུ་དཀའ་ལས་རྒྱག་དགོས་རེད་བ། དེ་འདྲའི་གི་ང་ཟེར་ཡ་དེ་རང་བཞིན་ག་འདྲས་རེད་ཤག་ཟེར་ཞིབ་འཇུག་བྱས་ཏེ་སྐད་ཆ་བཤད་འོང་དུས། ཨ་ནི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ། ད་ཆོས་མ་བྱས་ནས་བསྡད་པ་ཡིན་ན་རྒན་འཁོགས་ཆགས་ཡ་ན་ཡ་ཤི་ཡ་དེ་ཚོ་ཏན་ཏན་ཁེལ་བ་རེད་དེ། ཆོས་བྱས་ནས་ད་ག་རེད་དོ། ཆུའི་ཁམས་ཡོད་རེད་མེད། ག་ས་རླུང་གི་ཁམས་ནམ་མཁའི་ཁམས་ཆ་ཚང་ཡོད། དངོས་པོ་ཐམས་ཅད་ལོ་ལ་ད་ཁམས་བདེ་གི་བདེ་གི་ཐོག་ནས་གྲུབ་བཞག་རྒྱུ་ཅིག་བྱ་དགོས། ད་ལྟ་ཆོས་བྱེད་དེ་ངས་ཚང་མའི་གྲོངས་ཡ་རེད་བ། བླ་མ་ག་ཚོད་ག་ཚོད་བྱུང་ཡོད་རེད། ཆོས་བྱེད་མཁན་ཡག་པོ་ཚང་མ་གྲོངས་དགོས་དོ། རྒན་འཁོགས་ཆགས་དགོས་དོ། ན་ཡ་དོ། ཨ་ནི་གྲུབ་འབྲས་ག་རེ་བྱུང་སོང་ད། ཕ་གིའི་སྐྱབས་མགོན་རིན་པོ་ཆེ་གིས་ཕ་གིའི་ད་ནང་ཆོས་ངོ་སྤྲོད་བྱེད་དུས་ཙ་ནས། ཨ་ནི་བདེན་བཞི་ཡི་ཐོག་ནས་ངོ་སྤྲོད་བྱེད་དགོས་རེད་ཟེར་དེ་ཡང་ཡང་གསུང་གི་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གིས་ད་ཕ་གིའི་སློབ་མ་ཁྲིད་པའི་རིམ་པ་ཡང་དེ་བཞིན་དུ་བྱ་དགོས་སོ་གསུངས། ལམ་རིམ་ཆེན་མོ་ནང་ལོགས་ལ་ཕ་གིའི་དེའི་ངོ་སྤྲོད་དེ་འདྲ་བྱེད་དགོས་རེད་གསུངས། འོ་དེའི་ལུང་དེ་ཚོ་དྲངས་བྱས། ཨ་ནི་ཕ་གིའི་སྐྱབས་མགོན་རིན་པོ་ཆེ་གིས་བདེན་བཞིའི་ཐོག་ནས་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་གསུང་གི་འདུག་ཨ་ནི་འདི་ནང་བཞིན་གཅིག་གིས་ཕ་གི་ག་རེ་ཟེར་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེས་ཡང་ཡང་གསུང་ཡ་ལ་བདེན་པ་བཞི་འདི་ནང་ཆོས་ཀྱི་ཨ་ནི་སྒྲོམ་གཞི་འདྲ་པོ་དེ་རེད། ད་ནང་ཆོས་ཚང་མའི་གི་ད་སྒྲོམ་གཞི་འདྲ་པོ་དེ་རེད། དེ་འདྲ་གསུང་གི་ཡོད་རེད། དེ་ནང་བཞིན་ཨ་ནི་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་ཁོ་རང་གིས་ཨ་ནི་བདེན་པ་བཞི་དེ་ཨ་ནི་ད་ལྟ་རྗེ་རིན་པོ་ཆེའི་དེ་ཡོད་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ཡ་ཅིག་བྱས་ཙང་ད་དེ་སངས་རྒྱས་ཀྱི་གསུང་གི་སྙིང་པོ་འདྲ་པོ་དེ་ག་རེ་ཟེར་ན་བདེན་བཞི་དེ་རེད། ཁྲི་རིན་པོ་ཆེ་གིས་དེ་འགྲེལ་བཤད་འདུག་སེ་སྐྱོན་གྱི་ཡོད་རེད། འོ་ད་དེ་འདྲས་ཅིག་རེད། བྱས་ཙང་ད་བདེན་པ་བཞི་དེ་བདེན་བཞི་གི་ཆོས་འཁོར་དེ་བཅོམ་ལྡན་འདས་ཀྱིས་དང་པོ་གསུང་ཡས་དེ་ཆགས་བསྡད་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱིས་བདེན་བཞི་དང་པོ་གསུང་དུས་ཁ་ཐུག་གི་གདུལ་བྱ་དེ་ལས་གཅིག་རེད་དེ། རྩ་བའི་བྱས་ན་དེའི་མན་ཆད་ཀྱི་མ་འོངས་པ་ན་ད་ནང་པའི་ཆོས་ད་སྟོན་ཡས་དེ་ཚང་མ་གི་རྨང་གཞི་བཏིང་བསྡད་མཁན་འདྲ་ཅིག་ཆགས་ཀྱི་ཡོད་རེད། དང་པོ་གསུང་ཡས་དེ། འོ་དེ་འདྲ་རེད་ཤག་བྱས་ཙང་ད་དེ་བྱེད་དུས་ཙ་ནས་སྟོན་པ་བཅོམ་ལྡན་འདས་ཨ་ནི་ཚང་མས་མཁྱེན་གྱི་རེད། ད་རྒྱལ་པོའི་གི་བུ་ཅིག་ལ་འཁྲུངས། དེ་དུས་སྐབས་ཀྱི་ད་རྒྱལ་པོ་དྲག་ཤོས་འདྲ་པོ་དེ་འདྲ་ཅིག་གི་ཨ་ནི་བུ་ལ་འཁྲུངས། ཨ་ནི་དེ་དུས་ད་ཧིན་དུ་གི་དེ་ལྟ་མཁན་དེ་ཚོ་མཚན་ལྟ་མཁན་དེ་ཚོ་ཡོད་དུས་ཨ་ནི་རབ་ཏུ་མ་བྱུང་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད། འོ་དེ་བྱེད་དུས་ཨ་ནི་པཱ་ལགས་ཀྱིས་ད་ང་ཚོ་འཇིག་རྟེན་ནང་བཞིན་བྱས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཡས་ཀྱི་རེ་བ་ཞེ་པོ་ཅིག་བརྒྱབ། ཨ་ནི་གྲྭ་པ་མ་བྱེད་ཡས་ཀྱི་ཐབས་ཤེས་ལ་ཡ་ཨ་ནི་སྐྱིད་པོ་གང་ཡོད་ཅི་ཡོད་བཟོས་བྱས་འདུག་སེ་བྱས་པ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ནམ་རྒྱུན་ད་མཁྱེན་གྱི་རེད། ཕ་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་དེ་ཚོ་གཟིགས་བྱས་དེ་གི་རྐྱེན་བྱས་ནས་ད་ངེས་འབྱུང་སྐྱེས་ནས་ཨ་ནི་ཆོས་ཐོག་ཕེབས་བྱས་ཨ་ནི་ཕ་གིར་རབ་ཏུ་བྱུང་བའི་གྲྭ་པ་ཆགས་རེད། རབ་ཏུ་བྱུང་ནས་ད་ལོ་6་གི་རིང་ལ་ད་ཧིན་དུ་བླ་མ་གཞན་དག་དེ་རྩ་ནས་ཆོས་ཞུས་ཡོད་རེད། ཨ་ནི་ཁོ་རང་གིས་དཀའ་ལས་བརྒྱབ། ལོ་6་རིང་དཀའ་ལས་བརྒྱབ་ནས་ཨ་ནི་དེའི་རྗེས་ལ་ཨ་ནི་གཞི་ནས་ད་ཁོ་སྔར་མེད་པའི་ད་ཆོས་ཕ་གི་ནང་པའི་ཆོས་ཟེར་ལབ་བསྡད་ཡ་དེ་ཨ་ནི་རྙེད་བྱས་གསར་པ་བྱས། ཨ་ནི་ཁོ་རང་གི་ཉམས་མྱོང་ཐོན་བྱས་ཉམས་མྱོང་གི་ཐོག་ནས་གསུངས་བཞག་རྒྱུ་དང་པོ་དེ་བདེན་བཞིའི་ཆོས་འཁོར་ཆགས་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཙ་ནས་དེ་ལ་ད་ནང་ཆོས་སྦྱང་མ་མྱོང་མཁན་གསར་པ་དེ་འདྲ་ཡིན་ན་ད་ཡང་དྲི་བ་དེ་བཏང་ན་ཡག་པོ་ཡོད་མ་རེད་དེ། ད་ནམ་རྒྱུན་བཅོམ་ལྡན་འདས་ལ་དད་པ་ཏོག་ཙམ་ཡོད་དེ་ངས་ཤ་སྟག་ཡིན་དུས་དེ་ནང་ལ་ཕེབས་མཁན་ཚང་མ་དྲི་བ་ཞིག་བཏང་ཡས་འདུག་དེ་དྲི་བ་དེ་བཏང་ན་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་ད་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ལ་དྲི་བ་གཅིག་ག་རེ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་ཨ་ནི་ད་རྒན་འཁོགས་ཆགས་པའི་སྡུག་བསྔལ། ན་བའི་སྡུག་བསྔལ། ཨ་ནི་ཤི་བའི་སྡུག་བསྔལ་འདི་གས་འདི་གཟིགས་ནས། ཨ་ནི་འདི་གི་རྐྱེན་བྱས་ནས་ཨ་ནི་ད་རྒྱལ་པོ་བྱེད་ཀྱི་མེད་ཟེར་ནས་གཡུག་བྱས་ཨ་ནི་ཆོས་བྱས་རེད། ཆོས་བྱས་པའི་རྗེས་ལ་བཅོམ་ལྡན་འདས་ཁོ་རང་གྲོངས་པ་རེད། ཐུན་མོང་སྣང་ཚུལ་བྱས་ན། ད་ལྟ་ཆོས་བྱེད་དེ་ངས་ཚང་མ་གྲོངས་ཡ་རེད་བ། བླ་མ་ག་ཚོད་ག་ཚོད་བྱུང་ཡོད་རེད། ཆོས་བྱེད་མཁན་ཡག་པོ་ཚང་མ་གྲོངས་དགོས་དོ། རྒན་འཁོགས་ཆགས་དགོས་དོ། ན་ཡས་དོ། ཨ་ནི་གྲུབ་འབྲས་ག་རེ་བྱུང་སོང་། ད་དེ་ཕེབས་ནས་སྡུག་གྱོང་ཆགས་རེད་པས། དྲི་བ་གཅིག་རེད་བ། ད་འདི་ནང་བཞིན་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། རེད། ད་ཆོས་མ་བྱས་ནས་བསྡད་པ་ཡིན་ན་རྒན་འཁོགས་ཆགས་ཡས་ན་ཡས་ཤི་ཡས་དེ་ཚོ་ཏན་ཏན་ཁེལ་བ་རེད་དེ། ཆོས་བྱས་ནས་ད་ག་རེད་དོ། དྲི་བ་གཅིག་རེད་བ། ད་འདི་ནང་བཞིན་གཅིག་གིས་ཨ་ནི་ང་ཚོའི་གི་སྤྱིར་བཏང་གི་དྲི་བ་ཙམ་མ་ཡིན་པར་བློ་ལྷན་སྐྱེས་ལ་དྲི་བ་བཏང་དགོས་ཡ་གཅིག་ག་རེ་ཟེར་ན། ང་རང་ཚོའི་གི་ནམ་རྒྱུན་མ་གཞི་སྔོན་ལ་འདི་ལབ་ན་འགྲིག་ས་རེད། ང་ཚོའི་གི་བྱེད་སྟངས་གཅིག་ག་རེ་འདུག་ཟེར་ན། བཅོམ་ལྡན་འདས་ལ་ཡིད་ཆེས་ཆེ་དྲགས་པའི་སྐྱོན་བཟོ་འདྲ་བོ་ཅིག་ཡང་བྱེད་སྟངས་གཅིག་ནི་ག་རེ་ཟེར་ན། ཡིད་ཆེས་ཆུང་དྲགས་པའི་སྐྱོན་ཡོད་བསྡད་པའི་བཟོ་འདྲ་བོ་ཅིག་དེ་ཁོས་མ་མྱོང་མཁན་འདྲ་ཞིག་འདུག་ད་ཡིད་ཆེས་ཆུང་དྲགས་པའི་སྐྱོན་ཟེར་དུས་ག་རེ་རེད་ཟེར་ན། ཨ་ནི་དཔེར་ན་ད་ང་ཚོའི་མི་འདྲ་མི་འདྲ་རྩ་ནས་སྐད་ཆ་འདྲ་མི་འདྲ་གོ་གི་རེད། གོ་དུས་ཙ་ནས་མི་ཡོན་ཏན་ཡོད་བསྡད་མཁན་གཅིག་གིས་གང་བྱུང་མ་བྱུང་མ་བཤད་བསྡད་མཁན་གཅིག་གིས་སྐྱག་རྫུན་མ་བཤད་བསྡད་མཁན་གཅིག་གིས་གཅིག་ལབ་པ་ཡིན་ན། ཨ་ནི་འདི་རེད་མ་ལབ་ནས། ཁོས་འདི་ལབ་སོང་ག་རེ་ཡིན་ནམ་ཟེར་ནས་བརྟག་དཔྱད་བྱེད་ཡའི་བསམ་བློ་ཅིག་སླེབས་ཀྱི་རེད་བ། ད་མི་སྐྱག་རྫུན་སྐྱག་ངན་བཤད་བསྡད་མཁན་འདྲ་བོ། གང་བྱུང་མང་བྱུང་བཤད་བསྡད་མཁན་འདྲ་བོ། མི་བྱ་མེད་མཁན་ད་ག་སྤྲང་ལམ་པ་ཟ་དེ་འདྲའི་ཅིག་གིས་ཨ་ཅི་ཅི་ཅི་རེད་ལབ་ན་དེ་ལ་ཡག་པ་རེ་བྱེད་ཀྱི་མ་རེད། དོ་སྣང་ཁོ་ར་སྤྲད་ཀྱི་མ་རེད། འོ་འདི་བཟོ་འདྲ་བོ་ཅིག་གིས་ཨ་ནི་བཅོམ་ལྡན་འདས་ཀྱིས་ང་ཚོ་ཚང་མ་ག་རེ་བྱས་བསྡད་པ་ཡིན་ན་ཚང་མ་སྡུག་བསྔལ་སེལ་ཡའི་དོན་དག་ལ་བྱེད་བསྡད་ཀྱི་ཡོད་རེད་བ། བྱས་ཙང་བཅོམ་ལྡན་འདས་ཀྱིས་ང་ཚོས་ནམ་རྒྱུན་བྱས་བསྡད་ཡ་འདི་གིས་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་སྡུག་བསྔལ་སེལ་ཡ་འདི་ཆོས་ཟེར་ད་མིང་བཏགས་བཞག་པའི་ད་ཐབས་ཤེས་ལོགས་ཀ་ཅིག་བྱེད་དགོས་ཀྱི་འདུག་གསུང་ཡ་དང་། དེ་འདྲའི་གི་སྐོར་མང་པོ་ཅིག་གསུངས་ཡོང་དུས་ང་ཚོས་ཨ་ལས་ཨ་ལས་ཨ་ལས་ཟེར་ཡ་ཅིག་མ་གཏོགས། འདི་ལ་རྩད་གཅོད་བྱེད་ཡ་གི་བསམ་བློ་ཁོ་ར་སླེབས་ཀྱི་མི་འདུག་འདི་དེ་འདྲས་གསུངས་ཤག་འདི་ག་འདྲ་ཡིན་ན། དངོས་གནས་ཡིན་ན། ཟེར་ཡ་གི་དྲི་བ་ཁོ་ར་སླེབས་ཀྱི་ཡོད་མ་རེད། ཨ་ལས་ཨ་ལས་ཟེར་ལ་ཨོ་ཨོ་ཨོ་ལ་སོ་སོའི་བྱེད་སྟངས་འདི་ནམ་རྒྱུན་བྱེད་སྟངས་ད་ག་རང་འགྲོ་བ་མ་གཏོགས་བྱེད་སྟངས་འདི་ལ་བསྒྱུར་བཅོས་བཏང་ཡ་གི་དྲི་བ་ཁོ་ར་སླེབས་ཀྱི་མེད་དུས་ཙང་ནས། ཨ་ནི་བཅོམ་ལྡན་འདས་ལ་བརྩི་སྟངས་འདི་མི་སྐྱག་རྫུན་སྐྱག་ངན་བཤད་བསྡད་མཁན་འདྲ་བོ། ཡང་ན་མིན་ན་གང་བྱུང་མང་བྱུང་བཤད་བསྡད་མཁན་བཟོ་འདྲ་བོ། དེ་འདྲའི་ཅིག་གི་མཐོང་མ་གཏོགས་མེད་བསྡད་མཁན་བཟོ་འདྲ་བོ་ཅིག་ཡང་ཡིད་ཆེས་ཆེ་དྲགས་པའི་སྐྱོན་ཟེར་ཡ་ཅིག་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་གསུངས་རེད་ཟེར་དུས། འོ་རེད་རེད། བདག་མེད་པ་གསུངས་ཤག་བདག་མེད་པ་རེད། མི་རྟག་རེད་རེད་ལབ་བཞག་པ་མ་གཏོགས། སོ་སོས་རང་གིས་འདི་དངོས་གནས་ཡིན་ན་མིན་ན་ཟེར་ཡང་རྩད་གཅོད་བྱེད་ཀྱི་ཡོད་མ་རེད། འདི་བྱས་ན་ཁོ་འདི་གིས་ཕན་གྱི་ཡོད་མ་རེད། ང་ཚོའི་སེམས་ལ་འགྱུར་བ་ཅིག་ཐེབས་དགོས་རེད། སེམས་ལ་འགྱུར་བ་ཐེབས་པ་ལ་སོ་སོས་ཤེས་དགོས་རེད། སོ་སོས་ཤེས་པ་ལ་སོ་སོས་རྩད་གཅོད་བྱེད་དགོས་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་གསུངས་ཤག་ཨ་ནི་ད་ག་རང་རེད་ཟེར་མ་ལབ་པ་བྱས། གསུངས་ཤག་འདི་ག་འདྲ་ཅིག་རེད་འདུག་ཟེར་ནས། གང་ཅི་ད་རྩད་གཅོད་བྱེད་དགོས་ཡ་དེ། དེ་དོ་སྣང་སྤྲད་བྱས་ཞིབ་འཇུག་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་བྱས་ཙང་ད་དེ་ཡིན་དུས་ཙང་ནས། བྱས་ཙང་ང་ཚོའི་བྱེད་སྟངས་དེ་ག་རེ་ཟེར་དགོས་རེད་ད། གཏམ་སྙན་གྲགས་རེད། དཔལ་འབྱོར་ལོངས་སྤྱོད་རེད། ད་ཚེ་འདི་གི་བདེ་སྐྱིད་རེད། འདི་རྐྱང་རྐྱང་སྒང་ལ་འགྲོ་བཞག་དུས་100%ཐམ་པ་ཆ་ཚང་། འདི་བྱེད་དུས་ཙང་ནས་ད་དྲི་བ་ཞིག་སླེབས་ཡ་ཅིག་ཆགས་བསྡད་རེད་བ། བཅོམ་ལྡན་འདས་ཀྱིས་འདི་ཚང་མ་གཡུག་རེད་བ། འདི་ལབ་དུས་ལྐུགས་པ་རེད་པས་བཅོམ་ལྡན་འདས། ད་ང་རང་ཚོས་ཀྱི་ད་ལྟ་ལྟ་སྟངས་ཡོད་བསྡད་པ་འདི་གི་ཐོག་ནས་ལྟ་ན་ལྐུགས་པ་མ་རེད་པས། ཕ་གི་གཟུགས་པོ་ནི་ཐང་ཐང་ཞེ་པོ་ཅིག་ཡོད་རེད། རྒྱལ་པོའི་བུ་ཅིག་རེད། བཙུན་མོ་ནི་དཔེ་ལྷ་ནང་བཞིན་ཡོད་ཟེར་གི་རེད། ཨ་ནི་སྲས་ཡོད་རེད། ད་ཁོ་ད་དུང་འཛམ་བུ་གླིང་ཡོངས་རྫོགས་ལ་དབང་ཡོད་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད་ཟེར་ལུང་བསྟན་ཡོད་རེད། འདི་ཚང་མ་གཡུག་ནས་འགྲོ་བཞག་དུས་ཙང་ནས། ཡང་ན་མེད་ན་ནི་ལྐུགས་པ་ཞེ་པོ་ཅིག་རེད། ད་ཞེ་ས་ཞིག་མི་ད་ག་དུ་ག་དུ་རེད་བ། ཡང་ན་མེད་ན་ནི་དེའི་རྒྱབ་ལོགས་ལ་ད་གནས་སྟངས་དཔེ་ནམ་རྒྱུན་གྱི་གནས་སྟངས་འདི་མ་ཡིན་པའི་ད་གནས་སྟངས་ཤིག་ད་ཡོད་པ་གཏན་འཁེལ་དགོས་པ་རེད། འདི་གཉིས་མ་གཏོགས་ད་ག་སེ་བཞག་ཡ་སྐད་ཆ་ཅིག་མི་འདུག་དེ་འདྲའི་དྲི་བ་སླེབས་ཀྱི་ཡོད་རེད། དེ་ནང་བཞིན་གཅིག་གི་དྲི་བ་གཅིག་ག་རེ་སླེབས་ཀྱི་རེད་ཟེར་ན། ད་བཅོམ་ལྡན་འདས་ཀྱིས་ཨ་ནི་ད་པཱ་ལགས་ཀྱི་རེ་བ་ད་ག་ཚོད་བརྒྱབ་རེད་བ། ལོ་ད་དགུང་ལོ་29བར་དུ་པཱ་ལགས་ཀྱིས་གསོ་སྐྱོང་བྱས། པཱ་ལགས་ཀྱི་རེ་བ་ད་ག་ཚོད་བརྒྱབ། འདི་ཚང་མ་གཡུག་བྱས། དེ་བྱེད་དུས་བཅོམ་ལྡན་འདས་ཕྱོགས་གཅིག་ནས་བཅོམ་ལྡན་འདས་སེམས་ཅན་ཐམས་ཅད་ལ་བརྩེ་བ་ཞེ་པོ་ཡོད་རེད། ནང་པའི་གི་སྟོན་པ་དེ་ཞེ་པོ་ཅིག་རེད་ལབ། ཕྱོགས་གཅིག་ནས་ཕ་མ་ལ་བརྩེ་བ་མི་འདུག་ཕ་མ་གཡུག་ནས་ཐོན་འགྲོ། སྤུ་གུ་གཡུག་ནས་ཐོན་འགྲོ། སྐྱེ་དམན་གཡུག་ནས་ཐོན་འགྲོ། དེ་ཚོའི་བསམ་བཏང་དགོས་ཡ་ཅིག་རེད་བ། ག་རེ་རེད། བརྩེ་བ་མེད་མཁན་རེད་པས་ད་བཅོམ་ལྡན་འདས་དེ། ཡང་ན་མེད་ན་སེམས་ཅན་ཐམས་ཅད་ལ་བརྩེ་བ་བྱས། སོ་སོའི་ཕ་མ་དང་ཨ་ནི་ཕ་གི་སྐྱེ་དམན་དང་སྤུ་གུ་ལ་བརྩེ་བ་མེད་མཁན་རེད་པས། དེ་འདྲས་ལབ་ཐུབ་ཀྱི་མ་རེད་བ། ད་འདི་ཚང་མ་བསམ་བཏང་དགོས་ཡ་ཆགས་བསྡད་དགོས། ད་འདི་ནང་བཞིན་སྐྱེ་བ་སྔ་ཕྱི་ཡོད་བསྡད་མཁན་ང་ཚོས་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཤ་སྟག་ཆགས་བསྡད་དགོས་རེད། གཏིང་ནས་ཡོད་ཅིག་ཡོད་མེད་ལ་མ་ལྟོས་པའི། འདི་བྱེད་དུས་ཙང་ནས་ད་འདི་དངོས་གནས་ཆགས་པ་ཡིན་ན། ད་སྐྱེ་བ་འདིའི་སྔོན་མ་སྐྱེ་བ་ཡོད་རེད། འདིའི་སྔོན་ལ་ཡོད་རེད། འདིའི་སྔོན་ལ་ཡོད། དེ་ད་སྐྱེ་བ་མཐའ་མེད་པའི་སྐད་ཆ་བཤད་དགོས་རེད་ད། མཐའ་མེད་པ་འདིའི་རིང་འདི་ལ་ང་ཚོས་ཀྱི་ག་རེ་བྱས་བསྡད་རེད། ང་ཚོས་ཀྱི་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་མ་བྱས་པ་རེད་པས། མ་རེད་བ། ཐོག་མ་མེད་པ་ནས་ད་ལྟའི་བར་དུ་ང་ཚོས་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་བྱས་རེད། བདེ་སྐྱིད་ཅིག་རག་ཡས་ཀྱི་ཐབས་ཤེས་བྱས་པ་རེད། ཐབས་ཤེས་ག་འདྲ་ཞིག་བྱས་པ་རེད། ད་ད་ལྟ་ང་ཚོས་བྱེད་བསྡད་ཡས་ཀྱི་ཐབས་ཤེས་འདི་ཆ་ཚང་བྱས་ཚར། བརྒྱ་སྟོང་ཁྲི་འབུམ་ས་ཡ་མང་པོ་བྱས་ཚར། བྱས་ཙང་ད་སྐྱེ་བ་ཐོག་མ་མེད་པ་དངོས་གནས་ཡིན་ན་འདི་ཆགས་བསྡད་དགོས། འདི་བྱས་ཚར་བ་དངོས་གནས་ཡིན་ན་ད་ལྟའི་སྡུག་བསྔལ་སེལ་ཐུབ་མི་འདུག་སྡུག་བསྔལ་འདུག་ད་དུང་ཡང་དག་པའི་བདེ་སྐྱིད་ཅིག་ཐོབ་མི་འདུག་ག་རེ་བྱས་ནས་རེད། ད་དྲི་བ་ཅིག་དེ་བསམ་བློ་ཞིག་བཏང་དགོས་ཆགས་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་ཙང་ནས། ད་འདི་གའི་འདི་གི་ཨ་ནི་དེ་འདྲའི་གི་ད་དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་རེད། དྲི་བ་འདི་ཚང་མའི་གི་ད་ལན་དེ་བདེན་བཞི་འདི་ཏོག་ཙམ་ཅིག་ངོ་འཕྲོད་པ་ཡིན་ན། ངོ་ཆ་འཕྲོད་པ་ཡིན་ན་འདི་ཚང་མ་ལ་ལན་ཡང་དག་པ་ཅིག་རྙེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་འོ་འདུག་བྱས་ནས་ད་བཅོམ་ལྡན་འདས་ཀྱིས་ད་བདེན་བཞི་གསུང་ཡས་དེ་དེ་བྱས། ད་བདེན་བཞི་དང་པོ་གསུང་ཡས་དེ་ད་མི་ལྔ་བྱས་ནས་འཁོར་ལྔ་སྟེ། མི་གི་གདུལ་བྱ་དེ་ལྔ་བྱས། ད་ལྷ་མང་པོ་ཡོད་པའི་སྐད་ཆ་རེད། ལྷ་ 80000ལྷག་ཙམ་དེ་འདྲ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། འདི་ལ་གསུང་ཡོང་དུས་ཙ་ནས་ད་བདེན་བཞི་གསུང་ཡས་དེ་ལ། བདེན་བཞི་ཕ་གི་ཚར་གསུམ་ཙམ་གསུངས་རྗེས་དང་པོ་གསུང་ཡས་དེ་དེ་རེད། དེ་གསུངས་རྗེས། དེའི་ནང་ལོགས་ནས་ཀུན་ཤེས་ཀཽ་ཎྜི་ནྱ་ཟེར་ནས་ད་སློབ་མ་ལྔ་གི་ནང་ལོགས་ནས་ད་ གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། བདག་མེད་མངོན་སུམ་རྟོགས་པའི་མཐོང་ལམ་ཐོབ་བྱས། འོ་དེ་ཆགས་པ་རེད། བྱས་ཙང་ད་མཐོང་ལམ་ཐོབ་ཡོང་དུས་མཐོང་ལམ་འདི་ད་ལམ་གྱི་བདེན་པ་ཟེར་གྱི་རེད། ཨ་ནི་ཆོས་ཟེར་དེ་ད་ཆོས་དཀོན་མཆོག་བརྩི་ས་དེ་ད་མཐོང་ལམ་བརྩི་དགོས་པ་རེད། ད་དེ་བྱེད་དུས་དེ་ད་ཆོས་ཆོས་ལབ་དེ་དེ་ཁོའི་སེམས་ནང་ལོགས་ལ་ཐོབ་པ་རེད། ད་ཀུན་གཞི་ཁོ་དེ་ནང་ལ་དེ་ནས་ཡང་དེ་ནས་ཏོག་ཙམ་རྒྱས་རུ་བཏང་ནས་གཅིག་གསུངས། འོ་དེ་དུས་སྐབས་ལ་ཨ་ནི་གཞན་དག་དེ་གས་དེ་མཐོང་ལམ་ཐོབ། ཀུན་གཞི་ཁོ་དེ་ནང་དེ་ཐར་པ་ཐོབ། དེ་ནས་ཡང་བསྐྱར་ཨ་ནི་དྲི་བ་དྲིས་ལན་གནང་བྱས། མི་རྟག་པ་རེད་མ་རེད། བདག་མེད་པ་རེད་མ་རེད། དྲི་བ་དྲིས་ལན་གནང་ནས་ཡང་གསུང་སྟངས་གཅིག་བྱས་ནས། དེ་གིས་ཨ་ནི་ཁོ་ཚོ་ལྔ་ཀ་ལོ་ཨ་ནི་དགྲ་བཅོམ་པ་ཐོབ། ཨ་ནི་ལྷ་དེ་གས་དེ་མཐོང་ལམ་ཐོབ། འོ་ད་དེ་འདྲས་བྱས་ནས་ཕ་གིའི་ལོ་རྒྱུས་ནང་ལ་ཡོད་པ་ནང་བཞིན་བྱས། འོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཆོས་ཀྱི་འཁོར་ལོ་བསྐོར་ཟིན། ད་སྟོན་པ་བཅོམ་ལྡན་འདས་ད་དགེ་རྒན་མེད་པའི་ཐོག་ནས་ཁོ་རང་སངས་རྒྱས། སངས་རྒྱས་ཚར་ནས་ད་ཆོས་འདི་གསུངས། གསུང་ཡས་ཀྱི་ཆོས་འདི་ད་ང་ཚོ་ད་ཆོས་ཆོས་ལབ་བསྡད་ཡས་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་པའི་ནང་ལོགས་ནས་ལུང་གི་ཆོས་འདི་འདི་བྱས། བདེན་བཞིའི་ཆོས་འཁོར་དང་སངས་རྒྱས་ཀྱི་གསུང་འདི་གི་འདི་བྱས། འདི་གསུངས་པ་ལ་བརྟེན་ནས་ད་ཀུན་གཞི་ཀོ་ཌི་ན་དང་ཁོང་ཚོའི་རྒྱུད་ལ་ཨ་ནི་ལམ་འདི་ཐོབ་ཡོང་དུས་ཙ་ནས། འོ་འདི་ཨ་ནི་རྟོགས་པའི་ཆོས་ཟེར་ནས། ད་ཆོས་དཀོན་མཆོག་ཟེར་ཡས་དེ་ཆགས་པ་རེད། དེ་ཆགས་པ་དང་མཉམ་དུ་ཁོང་ཚོ་དེ་གི་དེ་དགེ་འདུན་དཀོན་མཆོག་ཆགས། དེ་བྱེད་དུས་ད་དཀོན་མཆོག་གསུམ་དེ་བང་བསྒྲིགས་ནས་འདུག་ཆགས་རེད། ང་ཚོའི་གི་ནམ་རྒྱུན་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ལབ་དུས་བྱུང་རིམ་གྱི་དབང་དུ་བྱས་པ་རེད། སྔོན་ལ་སངས་རྒྱས་བྱུང་། དེའི་རྗེས་ལ་ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་ནས་ཨ་ནི་སློབ་མ་དེ་ཚོའི་རྒྱུད་ལ་ཨ་ནི་རྟོགས་པ་འཁྲུངས། འོ་དེ་ཆོས་དཀོན་མཆོག་བྱས། ཨ་ནི་སློབ་མ་དེ་གི་དེ་དགེ་འདུན་ཆགས། འོ་དེ་དགེ་འདུན་དཀོན་མཆོག་དེ་རེད། ད་དཔྱད་པ་བྱེད་བསྡད་མཁན་ཅིག་གིས་ཞིབ་འཇུག་བྱེད་བསྡད་མཁན། ལྷག་པར་དུ་རིག་པ་རྐྱང་པའི་ཐོག་ནས་ཞིབ་འཇུག་བྱེད་བསྡད་མཁན་དེ་འདྲ་ཅིག་ཡིན་ན། སྔོན་ལ་ད་ཆོས་དེ་ངོ་འཕྲོད་དགོས་རེད་བ། ཆོས་དེ་དངོས་གནས་རེད་མ་རེད། དེ་གི་ཕན་ཐོགས་ཡོད་རེད་ཡོད་མ་རེད། ངེས་པར་དུ་བྱེད་དགོས་ཡ་ཅིག་རེད་མ་རེད། ཞིབ་འཇུག་བྱས་ནས་དེ་ད་ཡང་དག་པ་ཡིན་པ། བདེ་སྐྱིད་སྒྲུབ་པའི་གི་ཐབས་དངོས་གནས་དེ་དེ་ཡིན་པ། དེ་འདྲ་ཅིག་ངོ་འཕྲོད་ཡོང་དུས་གཞི་ནས་ཆོས་ལ་སྐྱབས་སུ་མཆི་ཟེར་སླེབས་ཀྱི་རེད། ད་ཆོས་བྱེད་དགོས་ཀྱི་འདུག་ཆོས་མ་བྱས་ན་འགྲིག་གི་མི་འདུག་ཟེར་ཏེ་ཆོས་ལ་སྐྱབས་སུ་མཆི་སླེབས་ཀྱི་རེད། ཆོས་ལ་སྐྱབས་སུ་མཆི་སླེབས་ཡོང་དུས་གཞི་ནས་ད་དེ་སྟོན་མཁན་དེ་ད་གཞན་དང་མི་འདྲ་བ་ཞིག་རེད་ཤག་ཟེར་ནས་སངས་རྒྱས་ལ་ཡིད་ཆེས་དེ་སླེབས་ཡོང་གི་རེད་བ། རིག་པའི་དཔྱད་པ་བྱེད་བསྡད་མཁན་ཅིག་གིས། དེ་འདྲའི་གི་དབང་དུ་བྱས་ནས་སྐྱབས་འགྲོ་བྱེད་མཁན་ཡིན་ན་སྔོན་ལ་ཆོས་ལ་སྐྱབས་སུ་མཆི་ལབ་ནས་འགྲིག་ངེས་འདྲ་ཅིག་ཡོད་རེད། ཆོས་ལ་སྐྱབས་སུ་མཆི། ཨ་ནི་གཞི་ནས་དེ་སྟོན་མཁན་གྱི་སངས་རྒྱས་ལ་སྐྱབས་སུ་མཆི། ཨ་ནི་དེ་ཡི་ད་རོགས་པ་དགེ་འདུན་ལ་སྐྱབས་སུ་མཆི་ཟེར་ནས་དེ་འདྲའི། ད་ད་ལྟ་འདི་ལ་ད་ཚིག་མང་པོ་ཡོད་རེད་དེ། དོན་དག་ཕ་གི་རྡོག་རྡོག་འདྲ་པོ་དེ། ཨ་ནི་བདེན་པ་བཞི་ཟེར་ནས་དང་པོ་དེ་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས། ད་ད་ལྟ་འདི་ནང་ལོགས་ལ་གསུངས་ཡོང་དུས། ཨ་ནི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཨ་ནི་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེ། ཤེས་པ་སྐྱེ། རིག་པ་སྐྱེ། བློ་སྐྱེ། རྟོག་པ་སྐྱེ་ཟེར་ནས་འདི་འདྲའི་རེ་རེ་ལ་རེ་རེ་སྦྱར་བཞག་རེད་བ། སྤྱིར་བཏང་བྱས་པ་ཡིན་ན། སྔོན་ལ་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་ད་བདེན་པ་བཞི། འདི་སྡུག་བསྔལ་བདེན་པ་རེད། འདི་ཀུན་འབྱུང་བདེན་པ་རེད། འདི་འགོག་བདེན་རེད། འདི་ལམ་བདེན་རེད་ཟེར་ནས་ད་ངོ་སྤྲོད་བྱེད་བཞག་རྒྱུ་གི་རིམ་པ་གཅིག་འདི་ངོ་བོ་ལ་བཟླས་པ་ཟེར་ལབ་དགོས་ནམ་རྒྱུན། འདི་ལབ་ཚར་དུས་ད་ག་རང་བདེན་པ་བཞི་ད་ག་རང་ཡང་སྐོར་ར་བརྒྱབ་བྱས་བསླབ་བྱ་རྒྱག་ཡས་ཀྱི་སྡེ་ཚན་ཞིག་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་ད་ཕ་གི་སྡེ་ཚན་གཅིག་ཡང་འདི་བཞི་ད་ག་རང་ལ་སྐོར་ར་བརྒྱབ་ནས་ད་ད་ལྟ་མདོ་འདི་ནང་ལོགས་ལ་མདོ་ཁ་ཤས་ནང་ཏོག་ཙམ་མི་འདྲ་བ་ཡོད་རེད། མདོ་འདི་ནང་ལོགས་ལ་བྱས་པ་ཡིན་ན་ཨ་ནི་ངས་སྡུག་བསྔལ་ཤེས་སོ། ཀུན་འབྱུང་སྤོང་ངོ་། འགོག་པ་མངོན་དུ་བྱས་སོ། ལམ་བསྒོམ་མོ་ཟེར་ཡས་ཀྱི་ཨ་ནི་ཕ་གི་ཡང་བདེན་པ་བཞི་འདི་ལ་སྐོར་ར་རྒྱབ་སྟངས་གཅིག་འདི་བཞི་ལབ་དུས་ད་བདེན་པ་བཞི་འདི་ཚར་ད་བཞི་བཞི་ཚན་བཞི་ཚན་བྱས་པ་ཚར་གསུམ་གསུངས་པ་འདྲ་པོ་ཆགས་འགྲོ་རེད་བ། མདོ་ད་ག་རང་ལས། འོ་དེ་རེད། ད་འདི་གསུངས་ཡོང་དུས་ཙ་ནས་ད་འདི་གི་ག་རེ་རེད་ཟེར་ན། ནམ་རྒྱུན་ཨ་ནི་དང་པོ་འདི་ལ་ངོ་བོ་ལ་བཟླས་པ། གཉིས་པ་འདི་ལ་བྱ་བ་ལ་བཟླས་པ། ཨ་ནི་གསུམ་པ་འདི་ལ་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་དེ་འདྲའི་གསུང་སྟངས་གསུང་སྲོལ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་དང་པོ་འདི་གིས་ནི་གཞིའི་རྣམ་གཞག་བསྟན། ཨ་ནི་གཉིས་པ་འདི་གིས་ལམ་གྱི་རྣམ་གཞག་བསྟན། གསུམ་པ་འདི་གིས་འབྲས་བུའི་རྣམ་གཞག་བསྟན་ཟེར་དུ་གསུང་གི་ཡོད་རེད། བྱས་ཙང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདུག་བྱས་ནས་ད་ངོ་སྤྲོད་བྱེད་སྔོན་ལ། འདི་སྡུག་བསྔལ་བདེན་པ་རེད་ད། འདི་ཀུན་འབྱུང་བདེན་པ་རེད་ད། འདི་འགོག་བདེན་རེད། འདི་ཨ་ནི་ལམ་བདེན་རེད་ངོ་སྤྲོད་བྱེད། གཞིའི་རྣམ་གཞག་ག་འདྲ་ཡིན་པ་དེ། འདི་གིས་ཨ་ནི་གཞིའི་རྣམ་གཞག་བྱེད། ད་ངོ་སྤྲོད་བྱས་ཚར་དུས་ངོ་འཕྲོད་ཚར་དུས། ཨ་ནི་བསླབ་བྱ་རྒྱག་ད་ཉམས་ལེན་བྱེད་སྟངས་དེ་གསུང་གི་ཡོད་རེད། སྡུག་བསྔལ་འདི་ཤེས་པར་བྱེད་དགོས་རེད། ཀུན་འབྱུང་འདི་སྤང་དགོས་རེད། འགོག་པ་འདི་ཐོབ་དགོས་རེད། འདི་ཐོབ་པ་ལ་ལམ་སྒོམ་དགོས་རེད་ད་བསླབ་བྱ་རྒྱབ་པ་འདྲ་པོ་བྱས། དེ་བྱེད་དུས་གཞིའི་ལམ་ཆགས་རེད་བ། ད་གསུམ་པ་འདི་ལ་ཨ་ནི་ ད་ད་ལྟ་མདོ་འདི་ནང་བཞིན་བྱས་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་དེ་འདྲའི་འདྲ་པོ་ཞིག་ཡོད་རེད། ད་བཅོམ་ལྡན་འདས་ཀྱིས་ད་བསླབ་བྱ་འདི་བརྒྱབ་ཚར་བའི་རྗེས་ལ། ཨ་ནི་འདི་བསླབ་བྱ་རྒྱག་ཡ་འདི་ཡང་ད་ག་སེ་ཨ་ནི་མི་རྩ་གཅིག་རྩར་སྒོ་ནས་བཤད་བསྡད་པའི་བཟོ་འདྲ་པོ་དང་ལན་ལྡོན་བྱས་བསྡད་པའི་བཟོ་དེ་འདྲ་མ་ཡིན་པ་བྱས། ཁོ་རང་གི་ཉམས་མྱོང་གི་ཐོག་ནས་ངས་སྡུག་བསྔལ་ཤེས་སོང་། བྱས་ཙང་ཨ་ནི་དེའི་རྒྱུ་དེ་རྩད་གཅོད་བྱས་ནས་ཀུན་འབྱུང་སྤངས་པ་ཡིན། ཨ་ནི་དེ་ལ་བརྟེན་ནས་ངས་འགོག་པ་ཐར་པ་ཐོབ་སོང་། སྡུག་བསྔལ་མཐའ་དག་ད་ཐར་སོང་། ཨ་ནི་དེ་བྱས་ཡོང་ཡས་དེ་ངས་ལམ་བསྒོམས་ནས་བྱུང་སོང་། ལབ་ནས་ད་ཉམས་མྱོང་གི་ཐོག་ནས་ངོ་སྤྲོད་བྱས་པ་འདྲ་བོ། དེ་བྱེད་དུས་ད་འབྲས་བུའི་རྣམ་གཞག་ཆགས་འགྲོ་གི་རེད་བ། འོ་འདུག་བྱས་ནས་ད་གཞི་ལམ་འབྲས་བུའི་ཐོག་ནས་གསུང་གི་ཡོད་རེད་སྐྱབས་མགོན་རིན་པོ་ཆེ་གིས། ཨ་ནི་དེ་འདྲའི་གི་ཨ་ནི་གཞི་དང་ལམ་དང་འབྲས་བུའི་ཐོག་ནས་འགྲེལ་བཤད་རྒྱག་ཡས་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ནང་པའི་གི་ད་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་རེད། ཆགས་ཀྱི་ཡོད་རེད། གཞན་དག་ཆོས་ལུགས་ག་བ་ལ་གཞི་ལམ་འབྲས་བུ་རྣམ་གཞག་དེ་འདྲའི་གསུང་གི་ཡོད་མ་རེད། ཁ་ཐུག་གསུངས་བཞག་པ་མ་གཏོགས། དེ་བྱེད་དུས་ཙང་ནས་ཨ་ནི་རྩ་བའི་བདེན་པ་བཞི་ཟེར་ནས་ཡོང་དགོས་ཡ་དེ། ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་གསུང་གི་ཡོད་པ། ནང་པའི་ཆོས་ཟེར་ཡ་དེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་རེད། འོ་ཚིག་འདི་གཉིས་དེ་ཨ་ལས་ངས་ལམ་སང་མ་ཤེས་པ་ཡིན་ནའི་བློ་ལ་ཉར་དགོས་རེད། ཡང་ཡང་གསུང་གི་ཡོད་རེད་བཀའ་ཆོས་གནང་དུས་ཙང་ནས། བྱས་ཙང་ད་ལྟ་བ་རྟེན་འབྱུང་ཟེར་དུས་ཙང་ནས། ལྟ་བ་རྟེན་འབྱུང་ཟེར་ཡ་དེ་ལ་གཉིས་ཕྱེ་ནས། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ནས་གཉིས་ཕྱེ་ནས། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དུས་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་སྐད་ཆ་དེ་ཆགས་བསྡད་ཡོད་རེད། ང་ཚོ་གི་ད་ཕྱི་ལོགས་ཀྱི་དངོས་པོ་ནང་གི་སེམས་ཀྱི་བདེ་སྡུག་ད་དངོས་པོ་གང་དང་གང་ཡིན་ནམ་ཚང་མ་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་སྐྱེ་དགོས་པ་རེད། འོ་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ལ་ཨ་ནི་རྒྱུ་དང་རྐྱེན་གཉིས་སྐྱེས་པ་ཆགས་ཡོང་དུས་ཙང་ནས་ཨ་ནི་ཐ་སྙད་རགས་པ་བྱས་ནས་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་འཕྲད་བསྡད་ཡས་ཀྱི་སྡུག་བསྔལ་དེ་ཡང་རྒྱུ་གཅིག་ལ་བརྟེན་ནས་སྐྱེ་དགོས་པ་རེད། དེ་བྱེད་དུས་ཙང་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། གཉིས་ཕྱེ་དུས་སྡུག་བསྔལ་དེ་ལ་སྡུག་བསྔལ་བདེན་པ་བྱས། ཨ་ནི་དེའི་རྒྱུ་དེ་ལ་ཨ་ནི་ཀུན་འབྱུང་བདེན་པ། བྱེད་དུས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བྱས་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བྱས། དེ་བྱེད་དུས་ད་སྡུག་བསྔལ་ནས་ཐར་བའི་བདེ་སྐྱིད་དེ་ཡོང་ཡ་དེ་ཡང་དེའི་ད་རྒྱུ་དང་རྐྱེན་ཅིག་ལ་བརྟེན་ནས་ཨ་ནི་བདེ་སྐྱིད་དེ་ཡོང་དགོས་དུས། ཨ་ནི་དེ་འདྲའི་གི་སྡུག་བསྔལ་ལས་ཐར་བའི་བདེ་སྐྱིད་ཡང་དག་པའི་བདེ་སྐྱིད་དེ་འགོག་བདེན་ཟེར་ཡ་དེ་བྱས། ཨ་ནི་དེའི་རྒྱུ་དེ་ལམ་བདེན་བྱས། དེ་བྱེད་དུས་ད་བདེ་སྐྱིད་སྒྲུབ་པའི་ཡི་རྒྱུ་དང་འབྲས་བུ་གཉིས། ཨ་ནི་སྡུག་བསྔལ་ཡོང་བའི་གི་རྒྱུ་དང་འབྲས་བུ་གཉིས། དེ་བྱེད་དུས་ཙང་ནས་ད་བདེན་པ་བཞི་ཟེར་ཡ་དེ་ཡོང་དགོས་ཡ་དེ་རྟེན་འབྱུང་དེ་ནས་ཐོན་ཡོང་གི་འདུག་རྟེན་འབྱུང་དེ་ལ་བདེ་སྐྱིད་སྒྲུབ་པའི་ཡི་རྒྱུ་དང་འབྲས་བུ་གཉིས། སྡུག་བསྔལ་སྒྲུབ་པའི་གི་སྡུག་བསྔལ་ཡོང་བའི་གི་རྒྱུ་དང་འབྲས་བུ་གཉིས་ཕྱེ་ཡོང་དུས་ཨ་ནི་བདེན་པ་བཞི་དེ་འདུག་ཆགས་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་ད་འདི་བྱེད་དུས་ཙང་ནས་ཨ་ནི་སྔོན་ལ་ཨ་ནི་གཞིའི་རྣམ་གཞག་གི་སྐད་ཆ་འདི་ཏོག་ཙམ་བཤད་པ་ཡིན་ན། གཞི་ལམ་འབྲས་བུ་དུ་གསུངས་ཡོང་དུས་ཙང་ནས། ཨ་ནི་གཞི་གི་རྣམ་གཞག་ཟེར་ཡ་དེ་ནང་པའི་གི་ད་གཞུང་ནས་བཤད་པའི་གཞིའི་རྣམ་གཞག་ཟེར་ཡ་དེ་ལ་ཨ་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ནང་གསེས་ཀྱི་གཉིས་ཕྱེ་ནས་ཨ་ནི་ནང་པའི་གཞུང་ནས་བཤད་པའི་ཚན་རིག་ཨ་ནི་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ། དེ་གཉིས་དེ་གཞིའི་རྣམ་གཞག་ལ་བཤད། དེ་བྱེད་དུས་ཙང་ནས་ད་ལྟ་ཨ་ནི་ཕ་གི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས་ད་སྔོན་མ་དེ་འདྲའི་ཟུར་དུ་བཏོན་བཞག་པ་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་དགོངས་ནང་བཞིན་བྱས་ནས་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ་དང་ཚན་རིག་དེ་ཟུར་དུ་བཏོན་ནས་ད་དེབ་བཟོ་དགོས་ཡ་དེ་གནད་འགག་གཅིག་དེ་ཆགས་བསྡད་ཡོད། ག་རེ་ཟེར་ན་དེ་ཆོས་ཁས་ལེན་ནས་མ་ལེན་ནས་ཚང་མས་ཀྱིས་ད་སློབ་སྦྱོང་བྱེད་ཡ་གི་དེ་ཅིག་ཆགས་ཀྱི་ཡོད། དེ་རེད། ད་དེ་ནས་ཨ་ནི་གཉིས་པ་སྒང་སླེབས་ཡོང་དུས་ཙང་ནས་བསླབ་བྱ་རྒྱག་དགོས་རེད་བ། སྡུག་བསྔལ་ཤེས་དགོས་རེད། ཀུན་འབྱུང་སྤང་དགོས་རེད། ད་འདི་ཉམས་ལེན་བྱེད་ཡ་སྐད་ཆ་དེ་བཤད་ཡོང་དགོས་རེད་བ། དེ་ད་ནང་པའི་ཆོས་ལ་ཡིད་ཆེས་མེད་མཁན་ཅིག་གིས་དེ་ཉམས་ལེན་དེ་བྱེད་དགོས་ཡ་གལ་ཡོད་མ་རེད་བ། དེ་ཁོ་རང་ནང་ཆོས་ཀྱི་འགྲོ་སྟངས་ལ་ཡིད་ཆེས་སླེབས་མཁན་ཅིག་གིས་ཉམས་ལེན་དེ་བྱས་ནས་འགྲོ་ཡ་ཅིག་འོ་དེ་ཆགས་ཡོང་དུས་ལམ་དང་འབྲས་བུའི་སྐོར་དེ་ཨ་ནི་ནང་པའི་གཞུང་ནས་ད་ཆོས་ནང་ལ་ཁོངས་ཆོས་ཁོངས་གཏོགས་ལ་བཏང་ནང་པའི་ཆོས། ཨ་ནི་གཞིའི་རྣམ་གཞག་དེ་ཨ་ནི་ལྟ་གྲུབ་དང་ཚན་རིག་གི་རྣམ་གཞག་དེ་གཞིའི་རྣམ་གཞག་བྱས་ནས་ད་ཆོས་ཀྱི་ཁོངས་གཏོགས་ལ་མ་བཏང་བ་ཞིག་ཟུར་དུ་ཕྱེ་ནས་ད་དེ་སུ་གི་ཡིན་ནའི་སློབ་སྦྱོང་བྱེད་ཆོག་ཡ་ཅིག་འོ་དེ་ཆགས་བསྡད་རེད། ད་འོ་ན་ཨ་ནི་དང་པོ་ཨ་ནི་སྡུག་བསྔལ་ད་གཞིའི་རྣམ་ཚན་རིག་དང་ལྟ་གྲུབ་རྣམ་གཞག་དེ་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ན། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། ད་སྡུག་བསྔལ་བདེན་པ་ག་རེ་རེད་ཟེར་ན། ད་དེ་འཁོར་བས་བསྡུས་པའི་ད་ཨ་ནི་སྣོད་ཀྱི་འཇིག་རྟེན་ལབ་ཀྱི་རེད་བ། ང་ཚོ་ཕྱི་ལོགས་ཀྱི་ད་སྣོད་ཀྱི་བཀོད་པ་བྱས། ནང་གི་ཨ་ནི་ཕུང་པོ་བྱས། དེ་གཉིས་དེ་ཨ་ནི་འཁོར་བས་བསྡུས་པའི་ད་ནང་གི་ཕུང་པོ་དང་ཕྱི་ཡི་སྣོད་དེ་གཉིས་དེ་ཨ་ནི་སྡུག་བསྔལ་བདེན་པ་རེད། འོ་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་ཨ་ནི་ཀུན་འབྱུང་བདེན་པ་ཟེར་ཡ་དེ་ད་ལས་དང་ཉོན་མོངས་སྐད་ཆ་བཤད་ཡོང་དུས་ཙང་ད་ནང་ལོགས་ཀྱི་བསམ་བློའི་སྒང་ལ་ཐོན་འགྲོ་ད། ཕ་གི་དེ་འདྲའི་གི་སྣོད་དང་བཅུད་ཡོང་བསྡད་ཀྱི་བདེ་སྡུག་ཡོང་བསྡད་ཀྱི་རྩ་བ་དེ་ནང་ལོགས་ཀྱི་བསམ་བློ་གཅིག་གི་ཐོག་ནས་ཡོང་པ་རེད་ལབ་ཡོང་དུས་ཙ་ནས་ད་ཤེས་པའི་རྣམ་གཞག་དེ་ཆ་ཚང་སླེབས་འགྲོ་གི་བ། བྱས་ཙང་ད་དང་པོ་ཨ་ནི་སྣོད་དང་ཕུང་པོ་གཉིས་སྐད་ཆ་བཤད་ཡོང་དུས་ཙ་ནས་སྣོད་ཀྱི་འཇིག་རྟེན་འདི་ད་སྐད་ཆ་བཤད་ཡོང་དུས་ཙ་ནས་ད་ད་ལྟ་འདི་རེད། ཕ་གི་སྣོད་ཀྱི་འཇིག་རྟེན་འདི་ག་འདྲས་སེ་གྲུབ་ཀྱི་ཡོད། ཨ་ནི་མཐར་མེད་པ་ཆགས་དུས་ཙ་ནས་ག་འདྲས་ཆགས་ཀྱི་ཡོད། འོ་དེ་འདྲས་དང་། ཨ་ནི་ད་ལྟ་གནས་སྟངས་ག་འདྲས་ག་འདྲས་ཡོད། འོ་བཤད་དེ་དེ་རེད། ད་ད་ལྟའི་གནས་སྟངས་བཤད་ཡོང་དུས་ཙ་ནས་དེ་ལ་ད་ད་ལྟ་ནམ་རྒྱུན་གཞུང་ཁ་ཤས་ནང་ལོགས་ལ་ཨ་ནི་གླིང་བཞི་རིའི་རྒྱལ་པོ་རི་རབ་ཉི་མ་ཟླ་བ་དེ་བྱེད་དུས་སྐྱབས་མགོན་རིན་པོ་ཆེ་དེ་ཁས་ལེན་གྱི་མེད་གསུང་གི་འདུག་དེའི་རྣམ་གཞག་དེ་ག་རེ་ཟེར་ན་ནང་པའི་གཞུང་ཁོ་རང་ནང་ལོགས་ལ་དེ་བཤད་སྟངས་མི་འདྲ་མི་འདྲ་མང་པོ་ཡོད་རེད། དེ་ལ་དུས་མཐའ་གཅིག་ཏུ་དེ་ཁས་ལེན་དགོས་ཡ་གང་ཡང་མི་འདུག་སྐྱབས་མགོན་རིན་པོ་ཆེ་དེ་ཁས་ལེན་གྱི་ཡོད་མ་རེད། ད་ཡང་ནང་པའི་མཁས་དབང་ནང་ལོགས་ནས་ཁ་ཤས་ད་ལྟ་དེ་ཁས་ལེན་གྱི་ཡོད་རེད། ཚན་རིག་གི་བཤད་སྟངས་དེ་ཕ་གི་ཤེས་ཚར་བའི་རྗེས་ལ་ཡང་ད་དུང་ཁས་ལེན་གྱི་ཡོད་རེད། ད་ཐུན་མོང་མ་ཡིན་པའི་སྣང་ཆ་ཟེར་དེ་འདྲའི་ཞིག་གི་ཐོག་ནས་འགྲེལ་བཤད་ཡང་གཞན་དག་ཅིག་རྒྱག་གི་ཡོད་རེད། དཔེར་ན་ད་ལྟ་ཟམ་གདོང་རིན་པོ་ཆེ་ཡིན་ན་དེ་ཁས་ལེན་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་ཕ་གི་དེ་ངས་ཁས་ལེན་གྱི་མེད་ད། ད་ལྟ་ནང་པའི་གཞུང་ནས་བཤད་པའི་གླིང་བཞི་ཉི་མ་ཟླ་བ་ཕ་གི་སྐོར་རིའི་རྒྱལ་པོ་རི་རབ་ཟེར་དེ་ངས་ཁས་ལེན་གྱི་མེད། རིན་པོ་ཆེ་ཁྱེད་རང་ཁས་ལེན་གྱི་ཡོད་རེད་བ། རིན་པོ་ཆེ་ལགས་ཡིན་ཁས་ལེན་གྱི་ཡོད་ཟེར། ཁོ་རང་ད་ཐུན་མོང་མ་ཡིན་པའི་མཐོང་སྟངས་གཅིག་གི་ཐོག་ནས་ཡང་འགྲེལ་བཤད་ལོགས་ཀ་ཅིག་རྒྱག་ཡ་ཡོད་རེད། ད་དེ་ད་ལྟ་སྐད་ཆ་བཤད་མ་དགོས་པ་བྱས། ད་ཡིན་ནའང་ཕ་གི་སྣོད་ཀྱི་འཇིག་རྟེན་གྲུབ་སྟངས་དང་ད་དེ་ཚོའི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་ད་ལྟ་རྒྱུ་ཆ་འདྲ་པོ་དེ་ད་ས་ཡི་འབྱུང་བ་མེ་ཡི་འབྱུང་བ་ཆུ་ཡི་འབྱུང་བ་རླུང་གི་འབྱུང་བ་ཟེར་ད་འབྱུང་བ་བཞི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཡང་དེ་མ་ཡིན་པར་ས་ཡི་ཁམས་ཆུ་ཡི་ཁམས་མེ་ཡི་ཁམས་རླུང་གི་ཁམས་ལབ་དུས་ཙ་ནས་ཨ་ནི་དེ་ནང་པའི་གི་གྲུབ་མཐའ་གོང་མ་དེ་ཚོས་ཀྱིས་ས་ཡི་ཁམས་དང་ས་ཡི་འབྱུང་བ་ལ་ཁྱད་པར་ཕྱེ། ས་ཡི་ཁམས་ལབ་དུས་ད་ཕྲ་མོ་སྒང་ལ་འགྲོ་བཞག་ཡ་ཅིག་དཔེར་ན་ད་ག་རེ་ཟེར་དགོས་རེད། ཅོག་ཙེ་དེ་ཡིན་ན་ཅོག་ཙེ་དེ་ལ་ཡིན་ན་ཆུ་ཡི་ཁམས་ཡོད་རེད། མེ་ཡི་ཁམས་ཡོད་རེད། རླུང་གི་ཁམས་ཡོད་རེད། ནམ་མཁའི་ཁམས་ཡོད་རེད། དེའི་ཚོགས་པ་ལ། ཡིན་ནའི་དེ་ལ་ཆུ་ཡོད་མ་རེད། ཆུའི་འབྱུང་བ་ཡོད་མ་རེད། ཆུ་མཐོང་གི་མི་འདུག་ཨ། ད་ཤིང་རློན་པ་འདྲ་བོ་ཡིན་ན་ཁོ་ལ་ཆུ་ཡང་འདུག་ཨ། ཨ་ནི་ས་ཡང་འདུག་ཨ། འོ་དེ་རེད། འོ་དེ་འདྲའི་གི་འབྱུང་བ་བཞི་དེ་ཚང་མ་ལ་ཡོད་མ་རེད། ཁམས་འདི་ཚང་མ་ལ་ཡོད་རེད། ཁམས་ཡོད་པ་ག་རེ་རེད་ཟེར་ན། ད་ཅོག་ཙེ་འདི་ལ་ཡང་བརྡར་སོང་ན། ཤིང་གཞན་དག་ཅིག་གིས་བརྡར་ན་དྲོད་སྐྱེ་ཡོང་གི་འདུག་ད་འདི་ཁོ་མེ་ཡི་ཁམས་ཡོད་པའི་རྟགས་རེད་བ། དེ་ནང་བཞིན་ཆུ་ཡི་ཁམས་ཡོད་རེད། རླུང་གི་ཁམས་ནམ་མཁའི་ཁམས་ཆ་ཚང་ཡོད། དངོས་པོ་ཐམས་ཅད་ལོ་ལ་ད་ཁམས་འདི་གི་འདི་གི་ཐོག་ནས་གྲུབ་བཞག་ཡོད་ཅེས་ཆགས་ཀྱི་ཡོད་རེད། ད་འདི་བྱེད་དུས་ཙ་ནས་ཨ་ནི་ད་འདི་ཡས་འཛམ་བུ་གླིང་འདི་ག་འདྲས་ཆགས་རེད་ཟེར་དུས། འཛམ་བུ་གླིང་སྔས་མ་ཚང་མ་འདི་སྟོང་། ད་བར་སྣང་སྟོང་པ་སྟོང་རྐྱང་ཆགས་པའི་སྐབས་ལ། ཨ་ནི་སྟོང་པ་སྟོང་རྐྱང་ཆགས་པའི་སྐབས་རེད་དེ། འདུག་ད་ང་ཚོ་མིག་ལྟ་ཡ་འདྲ་ཅིག་ཡོད་པ་ཡིན་ན་ག་གེ་མཐོང་ཡ་མེད་མཁན་སྟོང་པ་ཆགས་པའི་སྐབས་རེད་དེ། དེའི་སྐབས་ལ་ཨ་ནི་ས་ཡི་ཁམས་དང་ཆུ་ཡི་ཁམས་དང་མེ་ཡི་ཁམས་དང་རླུང་གི་ཁམས་དེ་འདྲས་ཀྱི་རྡུལ་ཕྲ་མོ་གི་ངོ་བོར་གནས་བསྡད་ཡོད། དེ་གས་དེ་རྩ་མེད་ཆགས་ཡ་ཡོད་མ་རེད། ཁོ་རགས་རུ་འགྲོ་ཕྲ་རུ་འགྲོ་བྱས་མ་གཏོགས་རྩ་མེད་ཆགས་ཡ་ཡོད་མ་རེད། ཕྲ་མོ་ཕྲ་མོའི་ངོ་བོར་གནས་བསྡད་ཡོད་རེད། ས་ཆུ་མེ་རླུང་འབྱུང་བ་བཞི་བྱས། ཨ་ནི་ནང་དེ་སྒང་ལ་ད་དུས་འཁོར་ནང་ནས་གསུངས་ན་ནང་གི་རྡུལ་ཟེར་ཡ་ཅིག་བྱས། འོ་དེ་གས་དེ་ཨ་ནི་ད་ད་དུང་ཡེ་ཤེས་ཀྱི་རྡུལ་ཟེར་ཡ་ཅིག་གསུངས་ཡོད་རེད། ད་ཡེ་ཤེས་ཀྱི་རྡུལ་དེ་ད་ལྟ་བཤད་མ་དགོས་པ་བྱས། ད་ནང་གི་རྡུལ་བྱས་ནས་འོ་དེ་འདྲས་ཀྱི་རྡུལ་ལྔ་དེ་ཨ་ནི་འཇིག་རྟེན་སྟོང་པའི་གནས་སྐབས་སུ་ཡང་ཡོད་ཡོད་ཁ་རེད། དེ་ཡོད་ཡོད་ཁ་དེ་སྒང་ལ་ད་ནམ་ཞིག་ཅིག་ན་ཨ་ནི་ནང་གི་རྡུལ་དེ་ནས་དེའི་ནང་ལོགས་ནས་རླུང་གི་རྡུལ་དེ་ཡོད་རེད་བ། ཡིན་ནའི་རླུང་ཡོད་མ་རེད། རླུང་ལ་ནི་ད་འགུལ་སྐྱོད་རྒྱག་དེ་ངས་ཕར་ཚུར་གཡོ་འགུལ་བྱེད་དེ་ངས་སྐད་ཆ་བཤད་པ་རེད་བ། དེ་ཡོད་མ་རེད། ཡིན་ནའི་རླུང་གི་རྡུལ་དེ་ཡོད་རེད། རླུང་གི་ཁམས་དེ་ཡོད་རེད། ད་ནམ་ཞིག་ཅིག་ན་རླུང་གི་ཁམས་ཕྲ་མོ་མང་པོ་ཡོད་པའི་ནང་ལོགས་ཁ་ཤས་གཉིས་གསུམ་ཚུར་འདུས་བྱས། དེའི་རྐྱེན་གྱིས་ཨ་ནི་འགུལ་སྐྱོད་རྒྱག་ཡ་ཅིག་ཆགས་ཡོང་དུས། ཨ་ནི་གཞི་ནས་རླུང་གི་འབྱུང་བ་ཆགས། ཨ་ནི་དེའི་རྐྱེན་པས་ཡང་མེ་ཡི་འབྱུང་བ་དང་འཕྲད་ནས་དེ་བྱས་ཡོང་དུས་ཨ་ནི་འགུལ་སྐྱོད་རྒྱབ་བྱས་ཡོང་དུས་དྲོད་ཅིག་སླེབས་ཡོང་གི་རེད་བ། དེ་གི་ཆ་ནས་ཨ་ནི་མེ་ཡི་འབྱུང་བ་དེ་ཆགས། དེའི་སྒང་ལ་ཨ་ནི་ཕ་གི་ཆུ་གི་དེ་རྡུལ་དང་དེ་བྱས་ཡོང་དུས་ཙ་ནས་ད་ང་ཚོ་ད་སྨུག་པའི་གི་བཟོ་འདྲ་པོ་ད་དེ་འདྲ་ཅིག་ཆགས་ཡོང་གི་རེད་བ། ད་ཨ་ནི་དེ་གི་ཨ་ནི་ཆུ་ཆགས། དེའི་རྗེས་ལ་ཨ་ནི་ས་ཡི་རྡུལ་དང་འདུས་ཡོང་དུས་ཨ་ནི་གཞི་ནས་ས་དེ་གི་དེ་ཆགས། འོ་འདུག་ཅིང་ཆགས་རིམ་འདི་འདུག་ཤེས་དགོས། ད་དེ་ནས་ཨ་ནི་དེ་རགས་རུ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 ་འགྲོ་ནས་ད་ལྟ་ད་འཛམ་བུ་གླིང་སྣོད་བཅུད་དེ་ཆགས་ཡ་བྱས། མཐའ་མ་དེ་ལ་ཡང་ས་དེ་གི་དེ་མེད་པ་ཆགས། ད་མེད་པ་ཆགས་ཡོང་དུས་ཙ་ནས་ད་ཆུ་ཡི་བཟོ་འདྲ་པོ་ཆགས། ཨ་ནི་ཆུ་ད་ཀྲབ་ཀྲབ་ཀྲབ་དུ་བའི་བཟོ་འདྲ་པོ་ད་རླངས་པའི་བཟོ་འདྲ་པོ། ཨ་ནི་དེ་ཡས་མེད་པ་ཆགས་ནས་ད་དྲོད་ཙམ་ཡོད་དེ་ངེས་བྱས། དེ་ཡས་མེད་པ་ཆགས་ནས་ཨ་ནི་རླུང་ཙམ་ཡོད་དེ་ངེས་བྱས། ཡང་དེ་ཡས་མེད་པ་ཆགས་བྱས་སྟོང་པ་སྟོང་རྐྱང་། སྟོང་པ་སྟོང་རྐྱང་ལབ་དགོས་རེད་དེ། ཨ་ནི་ད་གི་ཕ་གི་རྡུལ་ཕྲ་མོ་དེ་གས་དེ། ཨ་ནི་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་འོ་དེ་བྱས་ནས་དེ་གསུང་གི་ཡོད་རེད། ད་ དེའི་ནང་ལོགས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་ནམ་མཁའི་རྡུལ་ཟེར་ཡ་དེ། ས་ཆུ་མེ་རླུང་གི་རྡུལ་བཞི་དེའི་སྒང་ལ་ནམ་མཁའི་རྡུལ་བྱས་རྡུལ་ལྔ་དེ་ཡོད་ཡའི་ཁ་སྐད་ཆ་ནང་ན་གཞུང་ནང་ལ་དངོས་སུ་དེ་འདྲ་ཞིག་ཐོན་གྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་གིས་ད་ཕལ་ཆེར་དེ་འདྲ་མེད་འགྲོ། ས་ཆུ་མེ་རླུང་རྡུལ་བཞི་དེ་གས་དེ་མཐར་ཨ་ནི་མར་མེད་པ་ཆགས་འགྲོ་དུས་ནམ་མཁའི་རྡུལ་ལ་ཐིམ་བྱས། ཨ་ནི་ཐ་མ་ཐ་མ་ལྷག་བསྡད་དེ་ནམ་མཁའི་རྡུལ་དེ་གཅིག་པུ་བྱས། ནམ་མཁའི་རྡུལ་འདི་ནས་ཨ་ནི་གཡོ་འགུལ་ཐེབས་བྱས་ཨ་ནི་གཞི་ནས་ཡང་ད་གིན་ལབ་པ་ནང་བཞིན་གྱི་ཨ་ནི་རླུང་གི་རྡུལ་མེའི་རྡུལ་དེ་གས་དེ་བྱུང་བ་དེ་འདྲ་མེད་འགྲོ་དེ་འདྲ་གསུང་གི་ཡོད་རེད། ད་དེ་དམིགས་བསལ་གྱི་དེ་རེད། བྱས་ཙང་ད་དེ་ཚན་རིག་གི་དེ་ད་ལྟ་ལྟ་གྲུབ་དེ་བགྲོ་གླེང་བྱེད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེས་ད་ནམ་རྒྱུན་གསུང་ཆོས་ལས་དེ་གསུང་གི་རེད། དེ་གསུངས་ནས་ཨ་ནི་ད་ཕ་གིའི་དེབ་ནང་ལ་བཀོད་ཡ་ལ་ཁུངས་དགོས་རེད་བ། བཀའ་འགྱུར་བསྟན་འགྱུར་གཞི་བཟུང་བྱས་ནས་བཀོད་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་དེ་ཁུངས་ག་རེ་ཡོད་ཞུས་པ་རེད། ཞུ་དུས་ཙམ་ནས་ཨ་ནི་སྐྱབས་མགོན་ཁུངས་དེ་ད་གཞུང་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་གསུང་ཡ་དེ་གསལ་པོ་ཅིག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་རང་གི་དེ་རེད། བྱས་ཙང་ང་ཚོས་ཡག་པོ་ཅིག་གོ་ཚོད་ཀྱི་མི་འདུག་སྟེ། ཨ་ནི་ད་ལྟ་ངའི་གྲོགས་པོ་ཅིག་ཡོད་ཨ་རི་ལ། ཕ་གིའི་དགེ་བཤེས་ཅིག་ཁོ་རང་གི་ངོ་ཤེས་པ་ཚན་རིག་པ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ཟེར། ཁོ་རང་གི་རྡུལ་ཕྲན་གྱི་ཚན་རིག་པ་རེད་ཤག་རྡུལ་ཕྲན་གྱི་སྐོར་ལ་དྲི་བ་ཅིག་སླེབས་བྱས་ལོ་མང་པོའི་རིང་ལ་ལན་དེ་མ་ཐེབས། ལན་དེ་མ་རག་པ་བྱས། གཞུག་གུ་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ནམ་མཁའི་རྡུལ་ཟེར་ཡ་ཅིག་གི་འགྲེལ་བཤད་ཅིག་བསྐྱོན་སོང་། ཨོ་དེ་ནས་ཨ་ནི་ཁོས་ཀྱི་སྒྲོ་འདོགས་དེ་ཆོད་སོང་། ཁོས་ལན་དེ་རག་སོང་། དེ་འདྲས་ལབ་ཀྱི་འདུག་ཟེར། དེ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་གསུང་བསྡད་ཡ་དེ་ཚོ་ལ་ཅིག་ཡོད་ཀྱི་རེད་བ། དམིགས་བསལ་གྱི་ད་ང་ཚོ་ཡག་པོ་གོ་ཚོད་ཀྱི་མི་འདུག་གང་ཅི་ཅིག་ཡོད་ས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་གཞུང་ཁ་ཤས་ནང་ལོགས་ལ་ད་དང་པོ་ད་སྟོང་པ་སྟོང་རྐྱང་བྱས་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ཡིན་ནའི་འདྲ། གཞུང་ནང་ད་ནི་དངོས་སུ་ཡོད་པ་ནང་བཞིན་ཡིན་ནའི་འདྲ། རླུང་གི་རྡུལ་གཉིས་དེ་ད་དང་པོ་དང་པོ་ཚུར་ཐུག་ཡས་ཡོད་རེད་བ། འཇིག་རྟེན་ད་འགོ་བཙུགས་ཡས་དེ་དེ་ནས་བཙུགས་རེད་བ། རླུང་གི་རྡུལ་ཕྲ་མོ་གཉིས་ཐུག་རླུང་ཆགས་འགྲོ་རེད་བ། འོ་དེ་འགུལ་སྐྱོད་ཐེབས་ཡས་དེ་ག་རེ་བྱས་ནས་རེད། དེ་དྲི་བ་དེ་རེད་བ། དེ་དྲི་བ་དེ་ལ་ད་ད་ལྟ་གཞུང་ནང་ལ་ཁ་ཤས་ནང་ལོགས་ལ་དངོས་སུ་ཡོད་པ། ནང་པའི་གཞུང་ཁ་ཤས་ནང་དངོས་སུ་ཡོད་པ་དེ་ལས་ཀྱི་ཡིན་པ་འདྲ་པོ་གསུངས་ཡོད་རེད། ལས་ཀྱི་རྐྱེན་གྱིས་སེམས་ཅན་སྤྱི་མཐུན་མ་འོངས་པ་ན་ད་སྐྱེ་འགྱུར་གྱི་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་རྐྱེན་གྱིས་ཨ་ནི་རླུང་གི་རྡུལ་དེ་འགུལ་སྐྱོད་ཐེབས། ཨ་ནི་རླུང་གི་དེ་ནས་ཨ་ནི་ས་རྡུལ་མེ་རླུང་འགུལ་སྐྱོད་ཐེབས། ཨ་ནི་རགས་རུ་རགས་རུ་འགྲོ། ཨ་ནི་འཛམ་བུ་གླིང་འདི་ཆགས་པ་རེད་ཟེར་གྱི། ད་འདི་བྱེད་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་འདི་100%་རང་གསུང་གི་མི་འདུག་རྩ་བའི་ང་ཚོའི་འཛམ་བུའི་གླིང་འདི་ཕྱི་ལོགས་ཀྱི་འཛམ་བུའི་གླིང་འདི་ལས་ཀྱི་དབང་གིས་བྱུང་བ་དེ་ད་གསལ་པོ་རེད། ང་ཚོའི་ཕ་གི་གཞུང་ནང་ལོགས་ལ་ནང་པའི་གཞུང་ཚང་མ་ནང་ལ་ཡོད་རེད། ཡོད་པ་མ་ཟད་ཅིག་གིས་ཡང་ཁོ་ང་ཚོའི་ད་ལྟ་གི་དེང་སང་གི་གནས་ཚུལ་གྱི་ཐོག་ནས་ཏོག་ཙམ་ཏོག་ཙམ་ར་སྤྲོད་བྱེད་ཡ་ཡོད་རེད། ང་ཚོའི་བསམ་བློ་ཤུགས་ཆེན་པོ་འཁོར་ཡོང་དུས་དེའི་ཤུགས་རྐྱེན་དེ་ཕྱི་ལོགས་ལ་ཐེབས་ཅིག་འོ་དེ་གི་ཐོག་ནས་ཨ་ནི་ལས་ཀྱི་ཡིན་ཆོག་ཡ་ཅིག་གྲུབ་ཡ་ཡོད་རེད། རེད་དེ། ཨ་ནི་ལས་ཀྱི་དབང་གིས་ད་ཕྱི་གི་ང་ཚོའི་གི་ད་ལྟ་འཛམ་བུ་གླིང་འདི་ཆགས་ཡ་དེ་ལས་ཀྱི་དབང་གིས་ཆགས་པ་ཡིན་ན། མཚམས་ག་ག་ཙམ་ནས་ཨ་ནི་ལས་ཀྱི་ད་ཇུས་གཏོགས་བྱས་འདུག་ལས་ཀྱི་དབང་གིས་ཤུགས་རྐྱེན་ཐེབས་འདུག་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཞིག་རེད་ཤག་ད་ལྟ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ནང་བཞིན་མ་རེད་ད་གསུང་གི་མི་འདུག་སྟེ། རེད་གསུང་གི་མི་འདུག་དེ་ང་ཚོ་ཞིབ་འཇུག་ཅིག་བྱེད་དགོས་ཀྱི་འདུག་དེ་གསུང་གི་འདུག་ད་ནམ་རྒྱུན་ཡོངས་གྲགས་བཤད་པ་ནང་བཞིན་དང་པོ་དང་པོ་རླུང་གི་རྡུལ་དེ་འགུལ་སྐྱོད་རྒྱག་ཡ་དེ། ཨ་ནི་ལས་ཀྱི་རེད། ཨོ་དེ་འདྲའི་ལབ་ཀྱི་ཡིན་པས། ཡང་དང་པོ་དེ་མ་རེད། དེ་ནས་རིམ་པས་ཕྱིན་ནས་བར་ཅིག་ལ་ཨ་ནི་ལས་ཀྱི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲའི་ལབ་ཀྱི་ཡིན་པས་དེ་ཞིབ་འཇུག་བྱེད་དགོས་ཀྱི་འདུག་དེ་འདྲ་གསུང་གི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ཕ་གི་དང་པོ་དང་པོ་འགུལ་སྐྱོད་ཐེབས་ཡ་དེ་ལས་ཀྱི་རེད་ལབ་དགོས་ཀྱི་འདུག་མི་འདུག་བསམ་བཏང་ཡ་ཅིག་ཡོད་རེད། ལས་ཀྱི་རེད་མ་ཡིན་ན་ད་ག་རེ་བྱས་ནས་རེད། ཡང་དྲི་བ་དེ་སླེབས་ཀྱི་ཡོད་རེད་པ། ད་ཕལ་ཆེར་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཅིག་ཡིན་ན་ཨ་ནི་བྱེད་པ་པོ་གིས་ད་དེ་གཉིས་དེ་འཕྲད་བཅུག་རེད། རླུང་རྡུལ་གཉིས་དེ་འགུལ་སྐྱོད་རྒྱབ་བཅུག་རེད་ལབ་མདོག་ཁ་པོ་རེད་པ། ད་བྱེད་པ་པོ་ཁས་མ་ལེན་མཁན་ཅིག་ཡིན་ན་དང་པོ་འགུལ་སྐྱོད་དེ་ག་རེ་བྱས་ནས་བརྒྱབ་པ་རེད། ད་དེ་དྲི་བ་དེ་སླེབས་ཀྱི་ཡོད་རེད་པ། ད་བྱེད་པ་པོ་ཁས་མ་ལེན་མཁན་ཅིག་ཡིན་ནའི་གཅིག་བྱས་ན་ནང་པའི་འགྲོ་སྟངས་ནང་བཞིན་བྱས་ནས་ལན་ཡོང་སྲིད་པ་འདྲ་ཅིག་ཡོད་རེད། ལས་སྐད་ཆ་མ་བཤད་ནས། ད་གལ་སྲིད་ལས་ལབ་པ་ཡིན་ན་ག་རེ་ལབ་ཆོག་རེད་ཟེར་ན། ད་ལྟ་འདི་ལབ་ཡི་འདུག་རྡུལ་ཕྲན་འདི་ད་ཕྲ་མོ་ཕྲ་མོ་སྒང་ལ་གནས་བསྡད་དུས་ཙ་ནས་ཨ་ནི་རྡུལ་ཕྲན་ཕྲ་མོ་རྡུལ་ཆ་མེད་ལབ་ཀྱི་རེད་ད། ཨ་ནི་རྡུལ་ཕྲན་ཆ་མེད་འདི་འདྲའི་འདི་གའི་འདི་ཨ་ནི་ཕ་གི་ཁ་ཤས་ཀྱིས་སྦྱར་ཡོད་རེད། ད་ལྟ་ནང་པའི་གི་མཁས་པ་ཁ་ཤས་ཀྱིས་འདི་སྦྱར་ཡོད་མ་རེད། རྡུལ་ཕྲ་མོ་འདི་གའི་འདི། ད་ཚན་རིག་གིས་སྦྱར་མེད་པ་འདྲ་པོ་བཤད་ཀྱི་ཡོད་ས་རེད་བ། རྡུལ་ཕྲ་མོ་འདི་གའི་འདི། ག་རེ་ཟེར་ན་ཕོ་རྡུལ་བྱས་འདི་ལ་སྐོར་ར་རྒྱག་མཁན་གྱི་འདི་བྱས་འདི་བར་ལ་སྟོང་ཆ་ཡོད་པ་འདྲ་པོ། ངས་ཡག་པོ་དེ་ཤེས་ཀྱི་མེད། གང་བྱས་སྦྱར་མེད་པ་འདྲ་པོ་ཅིག་བཤད་ཡོང་དུས་མ་སྦྱར་ན་ ད་ང་ཚོ་འདི་དཔེར་ན་ཅོག་ཙེ་ཡིན་ནའི་འདུག་བྱེད་དུས་རྡོག་རྡོག་མཐོང་མ་གཏོགས་ནང་ལོགས་ལ་རྡུལ་ཕྲ་མོ་མང་པོ་འཛོམས་བསྡད་ཡོད་རེད། རྡུལ་ཕྲ་མོ་ཕན་ཚུན་སྦྱར་མེད་པ་ཡིན་ན་འདི་བར་ལ་སྟོང་པ་ཡོད་ན་ག་འདྲས་མཉམ་དུ་བསྡད་དགོས་པ་རེད། ལབ་དུས་ཨ་ནི་འདི་ལ་ཕ་གི་འཛིན་ཡས་ཀྱི་ཕན་ཚུན་ཚུར་བསྡུ་ཡས་ཀྱི་ནུས་པ་ཅིག་ཡོད་རེད། དེ་ཕ་གི་དེ་འདྲ་ལབ་ཀྱི་འདུག་བྱས་ཙང་ད་ང་ཚོའི་གཞུང་ནང་ལོགས་ལ་འཐེན་ཤུགས་ཟེར་ནས་བེད་སྤྱོད་དེ་བྱེད་ཀྱི་མི་འདུག་སྟེ། ད་ད་ལྟ་འཐེན་ཤུགས་འདྲ་བོ་ཆགས་འགྲོ་རེད་བ། སྤྱིར་བཏང་མིན་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནང་ལོགས་ལ་འཐེན་ཤུགས་ཐ་སྙད་དེ་བེད་སྤྱོད་བྱས་ཡོད་ས་རེད། ཕ་གི་ཀུ་ཤུ་ཤིང་སྡོང་སྒང་ནས་མར་དེ་བྱས་པ་ཡིན་ན་ས་ལ་ཟག་ཡས་དེ་ག་རེ་རེད་ཟེར་ན་ས་གི་འཐེན་ཤུགས་ཀྱིས་རེད་ཟེར་ཏེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནང་ལ་ཡོད་ས་རེད། རེད་དེ་ད་གང་ལྟར་ཡང་ནམ་རྒྱུན་འཐེན་ཤུགས་ཟེར་བེད་སྤྱོད་བྱེད་ཀྱི་མི་འདུག་དེ་ཚུར་བསྡུ་ཡས་ཀྱི་ནུས་པ་ཅིག་ཡོད་རེད་ཟེར་འཛིན་ཡས་ཀྱི་དེ་འདྲ་གསུང་གི་འདུག་ཡང་ཆུ་ཡི་ཁམས་དེ་བྱེད་ལས་ད་ལྟ་ཁམས་ཕྲ་མོ་འདི་སྒང་སླེབས་ཡོང་དུས་ཆུ་ཡི་ཁམས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་ཚུར་སྡུད་པར་བྱེད་ཀྱི་རེད། དེ་ཡང་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་ན་ད་རྡུལ་ཕྲན་འདིའི་སྒང་ལ་ཨ་ནི་ཆུ་ཡི་ཁམས་འདི་ཡོད་ཡོད་ཁ་ཡིན་དུས་ད་དེ་སྡུད་པར་བྱེད་ཡས་ཀྱི་ནུས་པ་ཅིག་ཡོད་ཡོད་ཁ་ཆགས་བསྡད་ཡོད་རེད་བ། ཁོ་དེ་ཡོད་དུས་ཨ་ནི་པར་ཅིག་ནས་ཁོ་ནུས་པ་དེ་གི་ཚུར་བསྡུ་ཡོང་ཡས་ཅིག་དེ་འདྲའི་འགྲེལ་བཤད་ཡོང་སྲིད་ཀྱི་རེད་བ། ད་མ་གཞི་ད་དེ་ནས་མ་གཞི་ར་འགྲོ་མ་དགོས་བྱས། འོ་འདུག་བྱས་ནས་ཕྱི་ལོགས་ཀྱི་འཇིག་རྟེན་སྐོར་དེ་ཅིག་བཤད། ད་ནང་ལོགས་ཀྱི་གཟུགས་པོ་གི་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་གཟུགས་པོ་ཕ་གི་སྤུ་གུ་ཆུང་ཆུང་དང་པོ་ད་ཕ་མའི་ཁུ་ཁྲག་ནས་བྱས་ནས་ཨ་ནི་སྤུ་གུ་ཆུང་ཆུང་ནས་མཐར་མ་ཤི་ཡི་བར་དུ་གཟུགས་པོ་འགྱུར་བ་འགྲོ་སྟངས་ཆ་ཚང་གསུང་གི་ཡོད་རེད། ད་འདི་ནང་ལ་དམིགས་བསལ་ཅིག་ག་རེ་ཟེར་ན་ད་ལྟ་དེ། ད་ང་ཚོ་མིའི་སྤུ་གུ་ཆགས་ཡོང་དུས་ཙ་ནས་ཨ་ནི་ཕ་ལས་ཐོབ་པའི་ད་ཁམས་དཀར་པོ་དང་མ་ལས་ཐོབ་པའི་ཁམས་དམར་པོ་ཅིག་དེ་སྐྱོན་མེད་པ་བྱས། མངལ་དུ་སྐྱོན་མེད་པ་བྱས། དེའི་སྒང་ལ་ཨ་ནི་སྐྱེ་བ་སྔ་མ་ནས་ཡོང་པའི་ད་དྲི་ཟ་ལབ་ཀྱི་རེད་བ། བར་དོ་བ་དེ། དེ་གསུམ་དེ་ཚོགས་ནས་ཨ་ནི་སྐྱེ་བ་ལེན་སྐད་ཆ་བཤད་ཀྱི་རེད་བ། ད་ད་ལྟ་སྐྱེ་བ་སྔ་ཕྱི་ཁས་མ་ལེན་གྱིན་ད་ཁུ་ཁྲག་གཉིས་ཚོགས་པའི་སྐྱེ་བ་ལེན་ཡ་མ་གཏོགས་བར་དོ་སྐད་ཆ་དེ་བཤད་ཡ་ཡོད་མ་རེད་བ། ད་ཐོས་པ་དེ་དེ་ཆགས་འགྲོ་རེད། བྱས་ཙང་དེ་ལ་ཁ་སང་ཉེ་ཆར་གྱི་གསུང་ཆོས་འདི་ལ་སྐྱབས་མགོན་རིན་པོ་ཆེས་འདི་གསུངས་སོང་། ག་རེ་ཟ། ཚན་རིག་པ་བྱས་ཨ་ནི་སྨན་པ་བྱས་སྨན་གྱི་ད་དེའི་ཐོག་ལ་ཚན་རིག་མཁས་པ་དེ་འདྲ་མང་པོ་བགྲོ་གླེང་བྱས་པའི་དེ་འདྲའི་ཆེད་ལ་སྐྱབས་མགོན་རིན་པོ་ཆེས་བཀའ་འདྲི་གནང་བ་ཡིན། ཕ་མ་གཉིས་ཀ་གི་ཁུ་ཁྲག་སྐྱོན་མེད་པ་བྱས་ཨ་མའི་ཁོག་པ་སྐྱོན་མེད་པ་བྱས་ཁུ་ཁྲག་གཉིས་ཚུར་བསྡོམས་ན་ངེས་པར་དུ་སྤུ་གུ་ཆགས་ཀྱི་རེད་པས། ཁོ་ཚོས་འདི་ཆགས་པའི་ཁྱབ་པ་ཡོད་མ་རེད་ལབ་ཀྱི་འདུག་བྱས་ཙང་ད་འདི་ཆགས་པའི་ཁྱབ་པ་མེད་དུས་ཙ་ནས་ད་ནང་པས་བྱས་པ་ཡིན་ན་ད་ག་རང་རེད། འདི་གཉིས་ཕ་མ་ཁུ་ཁྲག་སྐྱོན་མེད་པ་འཛོམས་པ་ཡིན་ནའི་དྲི་ཟ་འདི་མ་སླེབས་ན། བར་དོ་གི་འདི་ཚུར་རྣམ་ཤེས་འདི་མ་འཛུལ་ན་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། ཨ་ནི་ཡང་རྣམ་ཤེས་སླེབས་ཕ་ཡི་ཁུ་བ་སླེབས་ནས་མ་ཡི་འདི་མེད་ན་སྤུ་གུ་ཆགས་ཐུབ་ཀྱི་མ་རེད་བ། ཨ་ནི་འདི་གང་ཅི་གསུམ་འཛོམས་དགོས་ཀྱི་རེད། འོ་དེ་རེད། བྱས་ཙང་ད་ད་ལྟ་ཁོ་ཚོས་ཀྱིས་ད་ཆགས་ཀྱི་མ་རེད་ལ་ག་རེ་བྱས་ནས་ཟེར་ན་ད་ལན་ཡོད་མ་རེད། ད་ཐོས་པ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ལན་འདི་ད་ལྟ་གསལ་པོ་ཡོད་མ་རེད། སྨན་པའི་ཚན་རིག་པ་ཡིས། ད་ནང་པའི་གཞུང་ནས་དེའི་ལན་འདི་ལ་ཨ་ནི་བར་དོ་སྐྱེ་བ་སྔ་མ་ནས་ཡོང་གི་རྣམ་ཤེས་འདི་འཛུལ་དགོས་ཀྱི་ཡོད་རེད། ལན་འདི་དེ་རེད། འོ་དེ་ནས་བྱས་ནས་བདུན་ཕྲག་རེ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 ་ལྔ་ལ་ཡ་བདུན་ཕྲག་རེ་རེ་ལ་འགྱུར་བ་ག་འདྲ་ག་འདྲ་འགྲོ་གི་ཡོད་རེད། དེ་ཚོ་ཕ་གིའི་འགྲེལ་བཤད་རྒྱབ་རིང་མོ་ཅིག་ད་ཡོད་རེད། ད་འདི་བྱེད་དུས་ཙ་ནས་ད་ལྟ་ཡང་ཕྱི་རྒྱལ་དེ་ངའི་གྲོགས་པོ་དགེ་བཤེས་དེ་འདྲས་ཁོང་ཚོ་ཚན་རིག་པ་དེ་འདྲས་ལ་དེ་གའི་དེ་འགྲེལ་བཤད་རྒྱབ་བྱེད་དུས་སྔོན་མ་འཕྲུལ་ཆས་ཡོད་མ་རེད། ག་འདྲས་ཧ་གོ་ཡིན་ན། ཏག་ཏག་འགྲིག་གི་ཡོད་ཟེར་བ། དེང་སང་གི་ཤེས་པ་དང་ཏག་ཏག་བདུན་ཕྲག་རེ་རེ་ཡི་འགྱུར་བ་འགྲོ་ཡ་དེ་ཚོ་ཏག་ཏག་གོ་ཐུབ་ཀྱི་ཡོད་ཟེར་བ། ད་དེང་སང་ད་མི་ཧ་གོ་གོ་ར་མི་སེང་ནང་ལྟ་ནས་སྔོན་མ་ལག་ཆ་དེ་ཚོ་ཡོད་མ་རེད། ག་འདྲས་ཧ་གོ་ཡིན་ན་ཧང་སང་སང་བྱེད་ཀྱི་འདུག་ས། ཇི་ལྟར་བྱས་ན་ད་བདུན་ཕྲག་རེ་རེའི་འགྲོ་སྟངས་དེ་ལ་ཧང་སང་ཡ་ད་གལ་ཡོད་མ་རེད་དེ། ཡིན་ན་ཁོང་ཚོ་ཧང་སང་སང་བྱེད་ཀྱི་འདུག་ཟེར་དེ་འདྲ་ལབ་ཀྱི་འདུག་འོ་དེ་འདྲས་བྱས་ནས་ནང་གི་གཟུགས་པོའི་གི་རྣམ་གཞག་དེ་བཤད་པ་རེད། འོ་དེ་བྱེད་དུས་ཙ་ནས་བྱས་ཙང་ད་ཕྱི་ལོགས་ཀྱི་སྣོད་དང་ནང་གི་ད་གཟུགས་པོའི་རྣམ་གཞག་བཤད་ཡོང་དུས་ཨ་ནི་སྡུག་བསྔལ་བདེན་པ་ཟེར་ཡ་དེ་ནང་ལོགས་ལ་ཚན་རིག་གི་རྣམ་གཞག་དེ་སླེབས་ཡོང་གི་འདུག་ད་དེ་ནས་ཨ་ནི་ཀུན་འབྱུང་བདེན་པ་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་དེ་འདྲས་ཀྱི་ད་སྡུག་བསྔལ་ཡོང་བསྡད་དེ་ཚང་མའི་གི་རྒྱུ་དེ་བྱེད་པ་པོ་དེ་ཕ་གི་རྩ་བ་ཐུག་ས་དེ་ནང་བསམ་ཤེས་པ་ལ་ཐུག་གི་འདུག་དེ་བྱེད་ཡོང་དུས་ཙ་ནས་ད་ནང་པའི་གཞུང་ནས་དམིགས་སུ་བཀར་ནས་ད་ཤེས་པ་དེ་ལ་ཕྱི་ལོགས་ཀྱི་དེ་ལ་ཡོད་ཡོད་རེད། ཏེས་ཏེས་ཏེས་ཡོད་རེད། ཐ་ན་གཞན་དག་ཕར་བཞག་ནས་མེ་སྒྱོགས་བཟོ་སྟངས་ཡན་ཆད་ནས་ཡོད་རེད། ད་དེང་སང་རྩིས་བཏང་ན་ད་རགས་པ་རགས་པ་ཡིན་གྱི་རེད། གྲོང་ཁྱེར་གཏོར་ཡས་ཟེར་ཡ་འདྲ་བོ་དང་འོ་དེ་འདྲས་ཀྱི་ཕ་གི་དུས་འཁོར་གྱི་གཞུང་ནང་ལོགས་ལ་ཡོད་རེད། དེ་འདྲའི་གསང་བ་བྱས་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་མི་གང་བྱུང་མང་བྱུང་ལག་པ་སླེབས་ན་འགྲིག་མ་རེད། གསང་བ་བྱེད་དགོས་རེད་ཟེར་ཡ་དེ་འདྲ་ད་ཡོད་རེད་དེ། ཨ་ནི་གང་བྱས་དེ་ཚོ་གལ་ཆེན་པོ་མ་བརྩིས་པ་བྱས་དེ་ཙམ་གྱི་རྒྱས་སྤྲོས་བྱས་ཡོད་མ་རེད་བ། ད་སྡུག་བསྔལ་གྱི་རྩ་བ་བདེ་སྐྱིད་ཀྱི་རྩ་བ་དེ་ཤེས་པ་ལ་ཐུག་གི་ཡོད་ཡིན་ཙང་ད་ཤེས་པའི་རྣམ་གཞག་ལ་ཨ་ནི་ཞིབ་འཇུག་དཔེ་མཐིལ་ཕྱིན་པ་བྱས་ནས་འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ནང་པའི་གཞུང་རྒྱས་ཤོས་དེང་སང་འཛམ་བུ་གླིང་ལ་ཡོད་བསྡད་པ་ན་རྒྱས་ཤོས་ཆགས་བསྡད་ཡོད་རེད། གང་ལྟར་ད་ཤེས་པའི་གི་ད་ལས་ཀ་བྱེད་སྟངས་ཀྱི་ཁོ་རང་ལ་ཕར་ཞིབ་འཇུག་བྱེད་ཡོང་དུས་ཙ་ནས་ད་ལྟ་ཁོང་ཚོའི་གི་ནང་པའི་གཞུང་ག་བ་ག་ས་ནས་ཚུར་ཕྱོགས་བསྡོམས་བྱས་ནས་རྒྱ་སྐྱེད་ནས་འདུག་ཤེས་པའི་ལས་ཀ་བྱེད་སྟངས་མི་འདྲ་བ་མི་འདྲ་བ་མི་འདྲ་བ་འོ་དེ་འདྲ་འདུག་ འོ་འདི་བྱེད་ཡོང་དུས་ཙ་ནས་ད་ཀུན་འབྱུང་བདེན་པའི་རྣམ་གཞག་བཤད་ཡོང་དུས་ཙ་ནས་དེ་གི་ད་ནང་པའི་ཚན་རིག་གི་རྣམ་གཞག་དེ་ཐོན་ཡོང་གི་འདུག་ད་དེ་ནས་སྡུག་བསྔལ་གྱི་རྩ་བ་དེ་ཨ་ནི་ཤེས་པ། ཤེས་པའི་ནང་ལོགས་ནས་ད་ཤེས་པ་སྡུག་ཅག་ཡག་སྡུག་གཉིས་ཕྱེ་ནས་ཉོན་མོངས་ཟེར་ནས་མིང་བཏགས་ཡོད་རེད་བ། ཉོན་མོངས་ལ་ཐུག་གི་འདུག་ཉོན་མོངས་འདི་གའི་དེ་རྩ་བ་མར་ཐུག་འགྲོ་དུས་ཙ་ནས་ཨ་ནི་ང་ཟེར་དེ་ལ་ཆགས་ནས་འདི་རེད་ཤག་ང་ལ་ཆགས་པའི་རྩ་བ་དེ་ག་རེ་ཟེར་ན་ད་གཞི་ནས་བདག་འཛིན་ཟེར་དེ་ཐུག་ཤག་སྐད་ཆ་དེ་བཤད་ཡོང་རེད་བ། དེ་འདྲའི་གི་ཕ་གི་ད་ག་རེ་ཟེར་དགོས་རེད། ད་བདག་འཛིན་སྐད་ཆ་བཤད་ཡོང་དུས་ཙ་ན་སྔོན་ལ་བདག་ཡོད་མེད་ཟེར་སྐད་ཆ་དེ་མ་བཤད་བར་དུ་བདག་འཛིན་ངོ་སྤྲོད་བྱེད་ཡ་མི་འདུག་བྱས་ཙང་དེ་ལབ་དུས་ཙ་ན་དེ་འདྲའི་གི་སྔོན་ལ་ཆགས་པ། ང་ཚོའི་གི་ད་དུས་རྟག་ཏུ་དཀའ་ལས་བརྒྱབ་བསྡད་དེ་ང་དེ་གི་ཆེད་དུ་བྱེད་དགོས་རེད་བ། དཀའ་ལས་བརྒྱབ་བསྡད་དེ་ང་གི་ཆེད་དུ་དཀའ་ལས་རྒྱག་དགོས་རེད་བ། དེ་འདྲའི་གི་ང་ཟེར་དེ་རང་བཞིན་ག་འདྲས་རེད་ཤག་ཞིབ་འཇུག་བྱས་དེ་སྐད་ཆ་བཤད་ཡོང་དུས་ཨ་ནི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་བ་དང་བདག་མེད་པ་ཟེར་སྐད་ཆ་དེ་སླེབས་ཡོང་དུས་ནང་པའི་ལྟ་གྲུབ་ཆགས་འགྲོ་རེད་ད་དེ། ལྟ་གྲུབ་ཀྱི་སྡེ་ཚན་དེ་འདུག་ཆགས་འགྲོ་རེད། བྱས་ཙང་ད་ད་ལྟ་འདི་གི་ཐོག་ནས་ཨ་ནི་འགོག་བདེན་དང་ལམ་བདེན་སྐད་ཆ་བཤད་ཡོང་དུས་ད་ལྟ་གྲུབ་འདི་སླེབས་ཡོང་དུས་ཙ་ནས་ཨ་ནི་ད་ལྟ་འདི་ནི་བྱས་ཙང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་དང་པོ་ཚིག་བཞི་འདི་གིས་ནང་པའི་གི་ཚན་རིག་དང་ལྟ་གྲུབ་འདི་བཤད་ཡོང་དུས་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་གཞིའི་རྣམ་གཞག་བཤད་པ་དེ་འདུག་ཆགས་སོང་ཨ། འོ་དེ་རེད། བྱས་ཙང་ད་གཞིའི་རྣམ་གཞག་འདི་ཡིན་དུས་ཙ་ནས་ཨ་ནི། གཞིའི་རྣམ་གཞག་འདི་ངོ་སྤྲོད་བྱས་ཚར་བའི་རྗེས་ལ། ཨ་ནི། ད་བསླབ་བྱའི་སྡེ་ཚན་འདི་སླེབས་ཡོང་དུས། ཨ་ནི་སྡུག་བསྔལ་ཤེས་པར་བྱ་དང་པོ་དེ། ད་སྡུག་བསྔལ་ཤེས་པར་བྱ་ཟེར་དུས་ཙ་ནས་སྔོན་ལ་ཨ་ལས། ད་ལྟ། ཉམས་ལེན་དང་སྦྲགས་ནས་སྐད་ཆ་བཤད་ཡོང་དུས་ཙ་ནས། སྣོད་ཀྱི་འཇིག་རྟེན་དང་དེ་འདྲའི་སྐད་ཆ་བཤད་པ་ལས་སྔོན་ལ་སྡུག་བསྔལ་ངོ་སྤྲོད་དེ་གཞན་དག་ཅིག་གི་ཐོག་ནས་བཤད་ན་གོ་བདེ་བ་ཡོང་གི་རེད། བྱས་ཙང་ད་སྡུག་བསྔལ་ངོ་སྤྲོད་བྱེད་ཡོང་དུས་ཙ་ནས་ཨ་ནི་སྡུག་བསྔལ་བརྒྱད་དང་དྲུག་དང་དེ་ནས་བསམ་བཏང་ན་ཁ་ཤས་ཡོད་པའི་ནང་ལོགས་ནས་སྔོན་ལ་སྡུག་བསྔལ་གསུམ་གྱི་སྐད་ཆ་བཤད་པ་ཡིན་ན། སྡུག་བསྔལ་ཤེས་པར་བྱ་ཟེར་ནས་སྡུག་བསྔལ་འདི་ལ་ཨ་ནི་གསུམ་ཕྱེ། གསུམ་ག་རེ་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་བྱས། ཨ་ནི་འགྱུར་བའི་སྡུག་བསྔལ་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་མིང་གསུམ་ཡོད་རེད། ད་འདི་ནང་ལོགས་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ནམ་རྒྱུན་ཡོངས་གྲགས་ཀྱི་སྡུག་བསྔལ་དེ་རེད། སེམས་མ་སྐྱིད་པ་ཡོང་ཡས། ལུས་ཀྱི་ན་ཚ་ཡོང་ཡས། དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། སྡུག་བསྔལ་ཡོང་ཡས་ཀྱི་དམིགས་པ་དང་བཅས་པ་དེ་གས་དེ་སྡུག་བསྔལ་བྱས། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་ཡས་དེ་ང་ཚོས་ནམ་རྒྱུན་བདེ་སྐྱིད་བརྩིས་བསྡད་ཡས་དེ། ཨ་ནི་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་རེད། དེ་སྡུག་བསྔལ་བདེན་པ་རེད་སྐད་ཆ་དེ་རེད་ད། ཕ་གི་ཟ་ཡས་ཞིམ་པོ། ཨ་ནི་གོན་ཡས་ད་ཡག་པོ། ཨ་ནི་དེ་འདྲས་ཀྱི་ད་དེ་ལ་རེག་བྱ་འཇམ་པོ་དང་ད། མིག་གིས་མཛེས་པོ་མཐོང་ཡས་དང་དེ་འདྲས་ལ་སོགས་པའི་དེ་འདྲས་ཀྱི་ནམ་རྒྱུན་གྱི་འཁོར་བའི་གི་བདེ་སྐྱིད་དེ་གས་དེ་ཨ་ནི་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་རེད། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་དུས་དེ་གི་རྩ་བ་ང་ཚོའི་གི་ཕུང་པོ་དེ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། འོ་ད་དེ་ནས་ཨ་ནི་བསམ་བཏང་དགོས་ཡ་ཆགས་རེད་བ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ད་དྲག་དེ་སྡུག་བསྔལ་ཡིན་པ་ངོ་སྤྲོད་བྱེད་དགོས་ཡ་ཡོད་མ་རེད། ང་ཚོ་ངོ་འཕྲོད་དགོས་རེད། ད་བཅོམ་ལྡན་འདས་ཀྱིས་ང་ཚོའི་ནམ་རྒྱུན་བདེ་སྐྱིད་བརྩིས་བསྡད་ཡ་དེ་སྡུག་བསྔལ་རེད་ཟེར་དུས། ད་ག་རེ་ལབ་དགོས་རེད། ད་དེ་ཁྱད་མཚར་ཞེ་པོ་ཅིག་རེད་བ། ཡང་ན་བསམ་བཏང་ས་ཞེ་པོ་ཅིག་ཡོད་རེད། ཡང་ན་སྨྱོན་པའི་སྐད་ཆ་འདྲ་པོ་ཆགས་འགྲོ་ར་ཡ་དེ་རེད་བ། ང་ཚོས་བདེ་སྐྱིད་བརྩིས་དེ་མི་ཚང་མས་ཀྱི་བདེ་སྐྱིད་བརྩི་དགོས་རེད། དེ་དོན་དུ་གཉེར་དགོས་རེད། དེ་སྡུག་བསྔལ་རེད་ཟེར་ལབ་ན་ག་རེ་ལབ་དགོས་རེད། ད་འདི་ནང་བཞིན་འདི་གི་རྟེན་ཨ་ནི་ཕུང་པོ་དེ་ཨ་ནི་སྡུག་བསྔལ་རེད། འོ་དེ་རེད། སྡུག་བསྔལ་གསུམ་དེ། བྱས་ཙང་དེ་གས་དེ་སྡུག་བསྔལ་ཤེས་པར་བྱ་ལབ་དགོས་ཡ་ག་རེ་རེད་ཟེར་ན། ད་དེ་སྡུག་བསྔལ་ཡིན་པ་ཅིག་ལ་ང་ཚོས་སྡུག་བསྔལ་ཡིན་པ་ཤེས་ཀྱི་མི་འདུག་འོ་དེ་རེད་ད། ང་ཚོ་འཁྲུག་བསྡད་བཞག་ད་ཞིབ་འཇུག་བྱེད་ཡ་ཅིག་རེད། ཡང་ན་བཅོམ་ལྡན་འདས་འཁྲུག་བསྡད་རེད། ཡང་ན་ང་ཚོ་འཁྲུག་བསྡད་ཡོད་རེད། ང་ཚོས་འདི་བདེ་སྐྱིད་ལ་བརྩིས་ནས་འགྲོ་གི་ཡོད་རེད་བ། བདེ་སྐྱིད་ལ་བརྩིས་ནས་ཨ་ནི་དཀའ་ལས་རྒྱག་གི་ཡོད་རེད་དེའི་དོན་དག་ལ། བཅོམ་ལྡན་འདས་ཀྱིས་འདི་སྡུག་བསྔལ་རེད་གསུངས་རེད་བ། བྱས་ཙང་ད་འདི་བྱེད་དུས་ཨ་ནི་འདི་སྡུག་བསྔལ་ཡིན་པ་ལ་སྡུག་བསྔལ་ཡིན་པ་ངོ་འཕྲོད་དགོས་ཀྱི་རེད། འདི་ངོ་མ་འཕྲོད་འདི་གི་ག་རེ་བྱེད་རེད་ཟེར་ན། ཡིན་རྒྱུ་སྡུག་བསྔལ་ཡིན་པ་ཅིག་ལ་ང་ཚོས་བདེ་སྐྱིད་རེད་དྲན་བསྡད་ན། ཨ་ནི་དེའི་ཆེད་དུ་འབད་བརྩོན་བྱེད་འབད་བརྩོན་བྱེད་རག་ཡོང་དུས་སྡུག་བསྔལ་རག་པ་ཡིན་ན། ཨ་ནི་འཁྲུག་རེད་བ་ད། དཀའ་ལས་བརྒྱབ་པའི་དེ་དོན་མེད་ཆགས་རེད་བ། བྱས་ཙང་དེ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། ཟག་བཅས་ཀྱི་ཕུང་པོ་དེ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། འོ་དེ་རེད། ད་དེའི་རྩ་བ་དེ། ད་དེ་ལ་དཔེ་སྦྱར་ཡོང་དུས་ཙ་ནས་དེ་སྦྱར་དགོས་པ་རེད། ང་ཚོ་ད་རྨ་འདྲ་ཅིག་ཡོད་ན། གཟུགས་པོ་ལ་ད་རྨ་འདྲ་པོ་འབུར་ཏོ་འདྲ་པོ་ཐོན་ཡོད་ན། དེ་འདྲའི་གི་རྨ་དེ་གཅིག་བྱས། ད་རྨ་དེ་ཨ་ནི་ཟབ་ར་ལངས་དུས་རེད་བ། ཟབ་ར་ལངས། ད་རྨ་དེ་གི་ཟབ་ར་ལངས་དེ་འདྲ་བྱེད་དུས་ཨ་ནི་འདྲེད་འདྲེད་བཏང་ན་ཏོག་ཙམ་སྐྱིད་པོ་ཡོད་རེད་བ། འོ་དེ་ད་གཅིག་བྱས། ད་རྨ་དེ་སྒང་ལ་ཡང་བསྐྱར་རྨ་ཡོད་པའི་སྒང་ལ་ཡང་བསྐྱར་མེ་འདྲ་པོ་ཐུག་ཨ་ནི་ཐལ་བ་འདྲ་པོ་དེ་གཞན་དག་རྩེ་རྣོ་པོ་དེ་ནི་ཚེར་མ་དེ་ནི་ཟུག་བྱས་ན་དེ་ལས་ཀྱང་ན་ཚ་བཏང་གི་རེད་བ། དེ་སྡུག་བསྔལ་གྱི་སྡུག་བསྔལ་གྱི་ཚོད་དེ་བྱས། མཚན་མ་ལ་བེད་སྤེལ་བཏང་དུས་ཙང་ནས་ཨ་ནི་བདེ་སྐྱིད་ཅིག་ཡོང་གི་རེད་བ། ང་ཚོས་ད་ལྟ་ཁོའི་བདེ་སྐྱིད་དེ་དེ་འདྲ་ཅིག་རེད་ཤག་ཟེར་གི་རེད་ད། ཨ་ནི་མ་གི་ཚབ་དེ་ང་ཚོའི་ལས་དང་ཉོན་མོངས་ཀྱིས་བྱུང་བཞག་པའི་ཕུང་པོ་དེ་རེད་ཤག་ཟེར། ད་འདི་ངོ་འཕྲོད་དཔེ་འདི་ད་ཡག་པོ་ཡོད་རེད། ཨ་ནི་གཞི་ནས་ཨ་ནི་འགྲེལ་བཤད་རྒྱག་དུས་ཙང་ནས་ཏོག་ཙམ་གོ་ཚོད་ཀྱི་རེད་བ། བྱས་ཙང་གཟུགས་ཕུང་ཁོ་རང་ང་ཚོའི་གི་འཁོར་བས་བསྡུས་པའི་གཟུགས་པོ་ཁོ་རང་ན་ཚ་དང་གཅིག་པ་རེད་ཤག་ན་ཚ་དངོས་གཞི་དེ། དེའི་སྒང་ནས་ཡོང་བསྡད་པའི་ད་བདེ་བ་དེ་ང་ཚོ་ད་སབ་ར་ལངས་དུས་ཙང་ནས་དེ་བྱེད་ཡས་ཀྱི་བདེ་བ་དེ་དང་གཅིག་པ་རེད་ཤག་ད་སྡུག་བསྔལ་དེ་ད་སྡུག་བསྔལ་དེ་བཤད་མ་དགོས་པ་བྱས། འོ་དེ་བྱེད་དུས་ཙང་ནས་ཨ་ནི་སྡུག་བསྔལ་གསུམ་དེ་དེ་འདྲ་ཅིག་རེད། ཨ་ནི་ད་སང་ཉིན་ངོ་སྤྲོད་བྱས་བྱས། ད་ལྟ་དེ་དྲི་བ་ཡོད་ན་དྲི་བ་དྲིས་ལན་གཅིག་གཉིས་ཤིག་ཨོ། འདི་སྲིད་པའི་འཁོར་ལོ་བྲིས་དུས་ཙམ་པ་ལ་ཁ་ཤས་ནང་ལ་ཡང་མེ་རི། འབྱུང་བ་བཞི་ནང་ནས་མེ་འདི་བྲིས་འདུག་ཁ་ཤས་ནང་ལ་མེ་བྲིས་མི་འདུག་མེ་ཨེ། འབྱུང་བ་བཞི་ནང་ལ་ཇི་ལྟར་ཆགས་དུས་ཙམ་པ་ལ་ས་ཆུ་མེ་རླུང་ཡོད། དེ་ཁ་ཤས་ནང་ལ་མེ་འདི་འདུག་ཁ་ཤས་ནང་ལ་དེ་མི་འདུག་མ་རེད། མེ་ལ་ཡིན་མེ། མེ། ག་བ་ལ་སྲིད་པ་འཁོར་ལོ་གི། སྲིད་པ་འཁོར་ལོ་བྲིས་དུས་ཙམ། སྲིད་པ་འཁོར་ལོ་འདི་བྲིས་དུས་རི་མོ་བྲིས་དུས་ཙམ་ལ་ཁ་ཤས་ནང་ལ་མེ་གི་རི་མོ་བྲིས་འདུག་ཁ་ཤས་ནང་ལ་མེ་གི་རི་མོ་བྲིས་མི་འདུག་ནམ་རྒྱུན་མེའི་རི་མོ་བྲིས་པ་དེ་འདྲ་ངས་བྱས་མ་སོང་། ས་དང་ཆུ་དང་མེ་དང་རླུང་ཆ་ཚང་འདུས། ཨ་ལ་དེ་འདྲ་ངས་བྱས་མ་སོང་། ད་ལྟ་སྲིད་པ་འཁོར་ལོའི་འགྲེལ་བཤད་ནང་ལོགས་ལ་དངོས་སུ་དེ་ཡོང་གི་མི་འདུག་ས་ཆུ་མེ་རླུང་དེ་གི་འགྲེལ་བཤད་དེ་ཡོང་གི་མི་འདུག་ལྟེ་བ་དེ་གཅིག་བྱས། དེའི་གཡས་གཡོན་ལ་ལས་དཀར་ནག་དང་བར་དོ་མཚོན་བྱེད་ཀྱི་དེ་བྱས། དེའི་མཐའ་ལ་འགྲོ་བ་རིགས་དྲུག་བྱས། དེའི་མཐའ་ལ་རྟེན་འབྲེལ་ཡན་ལག་12་དེ་བྱས། དེ་གའི་དེ་བརྒྱུད་དེ་ངེད་ཀྱི་ད་ཕ་གི་སྲིན་པོ་ཡིན་ན་འདྲ། ཨ་ནི་དུར་བདག་ཡིན་ན་འདྲ། དེ་མ་གཏོགས་ས་ཆུ་མེ་རླུང་དེ་ངས་བྱས་མ་སོང་། སྤྱིར་བཏང་འབྱུང་བ་ཆགས་དུས། འཇིག་རྟེན་ཆགས་དུས་ཙམ་པ་ལ་རླུང་བྱས། ཡང་ནང་དུ་ཆུ་དེ་ཆགས་འགྲོ་ཡོང་། རེད་རེད། མེ་ཤེས་ཀྱི་མི་འདུག་ལ། འབྱུང་བ་སྣོད་ཀྱི་འཇིག་རྟེན་ཆགས་དུས་ཙམ་པ་ལ་མེ་གི་རྒྱུ་རྐྱེན་བྱེད་ཀྱི་མི་འདུག་མེ་དེ་བྱེད་ཀྱི་རེད་བ། ད་གིན་ལབ་པ་ནང་བཞིན་སྔོན་ལ་རླུང་བྱས། རླུང་དེ་ཕ་གིའི་ཐབ་ནས་དེ་བྱས་ཡོང་དུས་དྲོད་སླེབས་ཡོང་གི་རེད་བ། དེ་བྱེད་དུས་སྔོན་ལ་ཨ་ནི་རླུང་གི་རྗེས་ལ་མེའི་འབྱུང་བ་ཆགས་པ་རེད། ཨ་ནི་མེ་ལབ་དུས་ཡང་ང་ཚོ་མེ་འབར་བསྡད་པ་དེ་འདྲ་རྐྱང་རྐྱང་བསམ་བཏང་བ་མ་རེད། ཁོ་ད་དྲོད་ཀྱི་རང་བཞིན་གྱི་ད་འདི་ལ་ཨ་ནི་མེ་ལབ་ཀྱི་རེད་བ། འབྱུང་བ་མེ་ལབ་ཀྱི་རེད་བ། དྲོད་ཡོད་ན་འདི་གི་འགྲིག་གི་རེད། ད་ཆུ་ལབ་དུས་དཔེར་ན་ད་ངས་ལབ་ཡིན་པ་ཤིང་སྡོང་ལ་ཆུ་འབྱུང་བ་ཡོད་རེད་ཟེར་དུས་ཆུ་ཤོར་དེ་འདྲ་ད་ཡོད་མ་རེད་བ། ཁོ་རླན་པ་ཡོད་ཡིན་ཙང་ཆུ་འབྱུང་བ་ལབ་ཀྱི་རེད་བ། འབྱུང་བ་དེ་ཡང་ཕྲ་རུ་ཕྲ་རུ་འགྲོ་ཡོད་པ་འདི་ཡང་ཟེར་ཞིག་འདྲ་ཞིག་བྱས་ཙང་ད་འབྱུང་བ་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་ཨ་ནི་འབྱུང་བ་ད་ཁམས་བཞི་དེ་ཆགས་འགྲོ་རེད། འབྱུང་བ་ཡོད་མ་རེད། ད་མེ་མེད་པ་ཆགས་འགྲོ་དུས་ཨ་ནི་མེའི་འབྱུང་བ་ཡོད་མ་རེད། ཡིན་ནའི་མེའི་ཁམས་དེ་ད་དུང་ཡོད་རེད། ཕ་གི་འདུག་སེ་ཡོངས་གྲགས་མཐོང་ཡ་མེད་དེ་ངེད་ཀྱི་ད་མེ་སྐྱེ་ཡ་གི་ད་རྡུལ་གཅིག་རྡུལ་ཕྲ་མོ་གཅིག་ད་ལྟ་ལ་ཡོད་རེད། འོ་དེ་ད་མེ་གི་ཁམས་ཟེར་ཡ་དེ་ཆགས་འགྲོ་རེད་བ། བྱས་ཙང་ད་མེའི་ཁམས་དེ་ད་ལྟ་དངོས་པོ་ཕྱི་ལོགས་ཀྱི་དངོས་པོ་ཐམས་ཅད་ལ་ཡོད་རེད་ད། ཁམས་བཞི་དེ་དངོས་པོ་ཐམས་ཅད་ད་ཁམས་བཞི་ལས་ཚུར་འདུས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཚང་མ་ལོག་ལ་ཡོད་རེད་ཟེར་གྱི་ཡོད་རེད། ད་ནང་པ་ད་ལྟ་བྱེ་བྲག་སྨྲ་བ་དང་དེ་ཚོ་གིས་ཨ་ནི་འབྱུང་བ་བཞི་ཀ་ཡོད་རེད། བཞི་ཀ་ཡོད་ན་ཨ་ནི་དཔེར་ན་མེ་ཡིན་ན་མེའི་ཚོགས་པ་ལ་འབྱུང་བ་བཞི་ཀ་ཡིན་ན་དེ་མེ་རེད་ག་འདྲས་ལབ་དགོས་རེད་ཟེར་ན་མེ་འབྱུང་བ་ཤས་ཆེ་བ་རེད། འབྱུང་བ་གང་ཤས་ཆེ་བ་དེ་ཨ་ནི་དངོས་སུ་དོད་པོ་ཅིག་མཐོང་ཡ་རེད། རྩ་བའི་ཨ་ནི་འབྱུང་བ་བཞི་ཀ་ཡོད་རེད། དེ་བྱེ་བྲག་སྨྲ་བ་ཡིས་དེ་ཟེར་གྱི་ཡོད་རེད། ཡིན་ནའི་མདོ་སྡེ་པ་ཡན་ཆད་ཀྱིས་འབྱུང་བ་བཞི་ཀ་ཡོད་མ་རེད། ཨ་ནི་ཁམས་བཞི་དེ་ཡོད་རེད། ཕ་གི་རྐྱེན་འཕྲད་འོང་དུས་ཚུར་སྐྱེ་གི་ད་ཕ་གི་ག་ལ་བར་ད་ཕྲ་མོའི་རྣམ་པ་བྱས་ནས་ཡོད་རེད། འོ་དེ་གསུང་གི་འདུག་བྱས་ཙང་འབྱུང་བ་གཅིག་དང་ལྡན་པ་གཉིས་དང་ལྡན་པ་གསུམ་དང་ལྡན་པ་དེ་འདྲ་བཤད་ཀྱི་འདུག་བྱས་ཙང་ད་ད་ལྟ་སྡུག་བསྔལ་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡས་དེ། ཨ་ནི་ང་ཚོས་ཤེས་དགོས་ཡས་ད་གལ་མེད་པ་ཆགས་འགྲོ་བ་རེད། ད་འདི་ལ་སྡུག་བསྔལ་ཤེས་པར་བྱ་ཟེར་ཡས་དེ་ནང་ལོགས་ལ་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་དེ་སྡུག་བསྔལ་ཡིན་པ་ཤེས་དགོས་མ་གཏོགས། སྡུག་བསྔལ་ད་སྡུག་བསྔལ་ཡིན་པ་ང་ཚོས་ཤེས་ཀྱི་ཡོད་རེད་བ། ད་ཡིན་ནའི་ཕ་གི་ཁྱད་པར་གཅིག་ག་རེ་ཡོད་ཟེར་ན། ད་དེ་འདྲའི་གི་སྡུག་བསྔལ་དེ་སྤྱིར་བཏང་ང་ཚོས་ད་ལྟ་བདེན་བཞི་གི་འགྲོ་སྟངས་དེ། ཕ་གི་སྡུག་བསྔལ་དགོས་ཀྱི་མི་འདུག་ན་ད་དེའི་རྒྱུ་དེ་རྩད་གཅོད་བྱེད། རྒྱུ་རྩད་གཅོད་བྱེད་དུས་ད་ག་སེ་རྒྱུ་འདི་རེད་གཅིག་རང་གཅིག་ལ་བཙུགས་མ་བཙུགས་པ་བྱེད། དངོས་པོ་གང་དང་གང་ཡིན་ནའི་རྒྱུ་གཅིག་རང་གཅིག་ལ་སྐྱེས་པ་ཡོད་མ་རེད། རྒྱུ་མང་པོ་ཅིག་ཚོགས་ལ་བརྟེན་སྐྱེས་བསྡད་ཀྱི་ཡོད་རེད། བྱས་ བྱས་ཙང་རྒྱུ་དེ་ཆ་ཚང་ངོས་འཛིན་བྱེད། ཡང་ཆ་ཚང་ངོས་འཛིན་བྱེད་པའི་ནང་ལོགས་ནས་གཙོ་བོ་ག་རེ་རེད་འདུག་དེ་གི་རྩ་བ་ག་རེ་རེད་འདུག་ད་འདི་གལ་ཆེན་པོ་བྱས་ནས་ངོས་འཛིན་བྱེད་དགོས་པ་རེད། རྩ་བའི་ང་ཚོས་བྱེད་ག་བྱེད་དགོས་པ་རེད། རེད་བ། ཕ་གི་ན་གི་འདུག་ད་འདི་ན་ཚ་དེ་ག་རེ་རེད་ཟེར། ཕ་གི་རྩད་གཅོད་ཅིག་བྱེད་དགོས་པ་རེད། དེ་དཀའ་ངལ་ག་རེ་འཕྲད་པ་ཡིན་ན་བྱེད་ག་བྱེད་དགོས་པ་རེད། དེ་འདང་གི་ཡོད་མ་རེད། ད་ང་ཚོ་གི་རྩད་གཅོད་བྱེད་ཡ་དེ། རྩ་བའི་འདི་རྒྱུ་ལ་རྩད་གཅོད་བྱས་ནས་འགྲོ་ཡ་དེ་ནམ་རྒྱུན་གྱི་འཚོ་བའི་ནང་ལོགས་ལ་རེད། ལྷག་པར་དུ་ཆོས་ཉམས་ལེན་བྱེད་བསྡད་མཁན་ཅིག་ཡིན་ན་ལྷག་པར་དུ་ཡང་ཕ་གི་བདེན་བཞི་གི་འགྲོ་སྟངས་དེ་མ་བརླག་པའི་ཐོག་ནས་ཨ་ནི་བྱས་པ་ཡིན་ན། བདེན་བཞི་གི་འགྲོ་སྟངས་བདེན་བཞི་གི་རིགས་ལམ་ཨ་ནི་ནོར་འཁྲུལ་ཞེ་དྲག་ཡོང་གི་མ་རེད། དེ་མེད་པའི་ཐོག་ནས་ཨ་ནི་དེ་བྱས་པ་ཡིན་ན་ནོར་འཁྲུལ་མང་པོ་ཡོང་སྲིད་ཀྱི་རེད། བྱས་ཙང་ངས་དེ་ཕ་གི་ཕྱིས་སུ་ཨ་ནི་སྔོན་མ་ཡིན་ན་གདན་ས་རང་ནང་ལ་བསྡད་རེད། ཕྱིས་སུ་ད་ཕྱི་ལོགས་ལ་འགྲོ་མི་འདྲ་མི་འདྲ་མཐོང་ཡོང་དུས། ཨ་ནི་ཁ་ཤས་ད་ཆོས་བྱེད་སྟངས་ནོར་བསྡད་མཁན་འདྲ་པོ་ཏོག་ཙམ་ཏོག་ཙམ་དེ་འདྲ་མཐོང་གི་འདུག་ག་རེ་བྱས་ནས་རེད་ཤག་ཟེར་དུས་ལྟ་ཡོང་དུས་བདེན་བཞིའི་འགྲོ་སྟངས་དེ་ལ་རྩིས་མེད་བཏང་ནས། དེ་ལ་བདེན་བཞིའི་འགྲོ་སྟངས་དེ་སློབ་སྦྱོང་མ་བྱས་པ་དང་། གཅིག་ཐོས་ཡོད་པ་ཡིན་ནའི་སོ་སོའི་བྱེད་སྟངས་དེ་དེ་ནང་བཞིན་མ་བྱས་པ་བྱས་དེ་རེད་ཤག་ག་རེ་རེད་ཟེར་ན། ཨ་ནི་ཆོས་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། དཀོན་པོ་ཞེ་པོ་ཅིག་རེད། བླ་མ་རྩ་ཆེན་པོ་ཅིག་གིས་འདི་བྱས་རེད། སྔོན་མ་དེའི་ཉམས་ལེན་བྱས་ནས་ཅི་ཅི་གྲུབ་པ་ཐོབ་རེད། ལམ་སང་ད་ག་རང་རེད་ཟེར་རྒྱུགས་འགྲོ་གི་འདུག་དེ་བྱེད་དུས་ད་ཁོ་ཁ་ཤས་ཏག་ཏག་ལབ་པ་ནང་བཞིན་ཡང་དག་པ་ཡང་ཡོང་སྲིད་ཀྱི་རེད་དེ། ཁ་ཤས་ནོར་འཁྲུལ་ཡོང་སྲིད་པ་ཆགས་བསྡད་ཡོད་རེད། དེ་འདྲ་མ་ཡིན་པ་བྱས། ད་དེ་ཨ་ནི་དེ་འདྲ་ཡིན་ན་དེ་ལ་དོ་སྣང་སྤྲད། ཨ་ནི་དེ་ཆོས་དེ་ག་རེ་རེད། དེ་རེད་ཤག་ཨ་ནི་དེ་ང་ཚོའི་སྡུག་བསྔལ་སེལ་ཡའི་ཆེད་དུ་ཡིན་དུས་དེ་གིས་སྡུག་བསྔལ་ག་འདྲ་སེལ་གྱི་རེད། ཨ་ནི་སྡུག་བསྔལ་ཡོང་བའི་རྒྱུ་ག་རེ་རེད། རྒྱུ་དེ་ལ་ཆོས་དེ་གིས་ག་འདྲ་གནོད་ཀྱི་འདུག་དེ་ཞིབ་འཇུག་བྱེད་དགོས་རེད་བ། ཨ་ནི་གཞི་ནས་གསལ་པོ་ཧ་གོ་དགོས་རེད་བ། ད་དེ་གི་ཧྲོབ་ཙེ་ཞིག་ཕ་གི་དེ་གི་སྡུག་བསྔལ་སེལ་ཡ་ལ་ཕན་ཐོགས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་སོ་སོས་རང་གིས་བསམ་བློ་བཏང་ཐུབ་ཀྱི་རེད་བ། དེ་རེད། བྱས་ཙང་ད་ལྟ་དེ་སྡུག་བསྔལ་བདེན་བཞི་གི་འགྲོ་སྟངས་ཟེར་ན་ཡང་འདྲ། ཆོས་ལབ་བསྡད་དེ་ང་ཚོས་མཚམས་མཚམས་ལ་ཆོས་ལབ་དུས་ང་ཚོའི་གི་ལུགས་སྲོལ་འདྲ་པོ་ཅིག་སྐད་ཆ་ཆགས་རོགས་བྱེད་ཀྱི་འདུག་དེ་ལུགས་སྲོལ་ཙམ་ཡིན་ན་ད་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གང་ཡང་ཡོད་མ་རེད་བ། བྱས་ན་ཡག་པོ་རེད་བ། ང་ཚོ་མི་རིགས་གཅིག་གི་ཁྱད་ཆོས་ཆགས་བསྡད་ཡོད་རེད། བྱས་ན་ཡག་པོ་རེད། དཔེར་ན་བོད་པའི་བོད་གཞས་འཁྲབ་དེ་ཚོས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོའི་མི་རིགས་ཀྱི་དེ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཟེར་མཁན་མི་འདུག་མ་བྱས་ན་དཔེ་ཟ་ཡ་བཟོ་འདྲ་བོ། བྱས་ན་ཞེ་པོ་ཅིག་ཁེ་བཟང་རག་ཡ་འདྲ་བོ་དེ་འདྲ་ད་གང་ཡང་མ་རེད་བ། དེ་མེད་ན་ཨ་ནི་ཁུངས་མ་འཁྱོལ་ཡ་འདྲ་བོ་དེ་འདྲ་མ་རེད་བ། བྱས་ཙང་འདི་བྱེད་དུས་ཙ་ནས་ཆོས་འདི་ཡ་འདི་བཟོ་འདྲ་བོ་ཅིག་བྱས་ནས་རིག་གཞུང་བཟོ་འདྲ་བོ་ཅིག་ཡིན་ན་ཨ་ནི་དུས་ཚོད་ཡོད་ཨ་ནི་ཏོག་ཙམ་སྦྱང་སྙིང་བྲོ་ན་སྦྱང་ལས་སླ་པོ་འདྲ་ཅིག་ཡོད་ན་ཨ་ནི་དེ་དཀའ་ལས་ཁག་པོ་རེད་བྱས་དུས་ཚོད་ཞེ་དྲག་མེད་ན་གཡུག་བཞག་ན་འགྲིག་གི་རེད་བ། ད་དེ་འདྲ་མ་ཡིན་པ་བྱས་ང་ཚོ་ཆོས་ཟེར་ནས་མིང་ལོགས་ཀ་བཏགས་པ་རེད་མ་གཏོགས་ཡིན་རྒྱུ་སྡུག་བསྔལ་སེལ་ཡའི་ཐབས་ཤེས་ཅིག་རེད་སྐད་ཆ་བཤད་ཀྱི་ཡོད་རེད་བ། བདེ་སྐྱིད་སྒྲུབ་པའི་གི་ཐབས་ཤེས་ཅིག་ད་གཅིག་པ་གཅིག་རྐྱང་རེད། ནམ་རྒྱུན་གྱི་ལས་ཀ་དང་གཅིག་པ་གཅིག་རྐྱང་རེད། སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་ལ་ད་ཐབས་ཤེས་ག་རེ་ལབ་དགོས་རེད། ང་ཚོ་གི་མི་ཚང་མས་གཅིག་པ་གཅིག་མི་འདུག་ཁ་ཤས་ཚོང་རྒྱག་དགོས་རེད། ཁ་ཤས་ལས་ཁུངས་ལས་ཀ་བྱེད་དགོས་རེད། ཁ་ཤས་ཁྲིམས་ཀྱི་ཐོག་ལ་འདི་བྱེད་དགོས་རེད། ཁ་ཤས་སློབ་གྲྭ་དགེ་རྒན་བྱེད་དགོས་རེད། ད་མི་འདྲ་མི་འདྲ་འདུག་ཁ་ཤས་ཞིང་ཁ་བཏབ་དགོས་རེད། གང་ཅི་འདི་ཚང་མ་ལོ་ཨ་ནི་ལོགས་ཀ་ལོགས་ཀ་གལ་ཆེ་གི་མི་འདུག་འདི་ཚང་མ་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་གཅིག་ནང་འགྲོ་དགོས་རེད། ཐབས་ཤེས་ཟེར་ཡས་འདི་ནང་ལོགས་ལ། དེ་ནང་བཞིན་ཆོས་ཟེར་ཡས་དེ་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་གཅིག་ཆགས་བསྡད་ཡོད་རེད། ད་ཁྱད་པར་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་དེ་ག་རེ་ཟ། སྤུ་གུ་ཆུང་ཆུང་སྐབས་ལ་ཡིན་ན། སྤུ་གུ་ཆུང་ཆུང་སྐབས་ལ་ཡིན་ན། ཁ་ཐུག་ཁ་ཐུག་གི་ད་དཀའ་ངལ་འཕྲད་སོང་ན་ཨ་ནི་ངུས། ཨ་ནི་ཨ་མ་ལ་སློང་གཅིག་བྱེད་ཡ་དང་། ཨ་ནི་དེ་གྱིས་ཅིག་ད་ཁ་ཐུག་ཁ་ཐུག་དེ་མ་གཏོགས་སང་ཉིན་གནངས་ཉིན་བསམ་བློ་བཏང་ཐུབ་ཀྱི་མི་འདུག་དེ་ནས་ཡར་ཙམ་འགྲོ་ཡོང་དུས་ཨ་ནི་སང་ཉིན་གནངས་ཉིན་བསམ་བློ་བཏང་ཡ་ཅིག་ཆགས་ཡོང་གི་རེད་བ། ཨ་ནི་བདུན་ཕྲག་རྗེས་མ་གུང་སེང་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཟླ་བ་རྗེས་མ་ང་ཚོ་ཡིག་ཚད་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཏོག་ཙམ་རྒྱང་རིང་རུ་རིང་རུ་རིང་རུ་འགྲོ་གི་འདུག་འདི་ལ་དཔག་པའི་ཨ་ནི་ཐབས་ཤེས་བྱེད་ཡ་དེ་བསམ་བློ་བཏང་ཡ་དེ་ཏོག་ཙམ་རིང་རུ་རིང་རུ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ནས་ཡར་ཡར་ཡར་སླེབས་ཡོང་དུས་ཨ་ནི་གཞི་ནས་ད་ད་དུང་ཡང་ལོ་ཡར་ཙམ་སླེབས་ནས་ཁ་ཤས་ཀྱིས་མི་ཚེ་གཅིག་འགྲོ་སྟངས་བསམ་བློ་བཏང་གི་མི་འདུག་ཟླ་བ་ཁ་ཤས་ལོ་གཅིག་གཉིས་ཁ་ཐུག་དེ་མ་གཏོགས་མི་ཚེ་གི་འགྲོ་སྟངས་ཆ་ཚང་བསམ་བློ་བཏང་གི་མི་འདུག་ད་འདི་ནས་ཡར་ཙམ་སླེབས་ཡོང་དུས་ཨ་ནི་གཞི་ནས་མི་ཚེ་འགྲོ་སྟངས་བསམ་བློ་བཏང་། ལྷག་པར་དུ་ཨ་ནི་ཆང་ས་བརྒྱབ་ཚར་དུས་ད་ཡང་བསམ་བློ་དཔེ་གཏིང་རིང་རུ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། སྤུ་གུའི་འགྲོ་སྟངས་དང་བཅས་པ་ཅིག་བསམ་བློ་ཐག་རིང་པོ་ཅིག་བསམ་བློ་བཏང་བྱས་ཨ་ནི་འདི་ལ་བབས་པའི་ཡང་ཁོ་སོ་སོའི་གི་བྱེད་སྟངས་དེ་འགྱུར་བ་ཅིག་ཐེབས་འགྲོ་གི་འདུག་འོ་ད་འདི་འདྲ་བྱས་ནས་རེད་དེ། ཡིན་ནའི་ང་ཚོ་ཚང་མས་ཀྱི་ད་དེ་ནས་མ་ཤི་བར་དུ་རེད། ད་བསམ་བློ་ག་ཚོད་ཐག་རིང་ནས་དེ་རེད་མ་གཏོགས་དེ་རྗེས་ལ་བསམ་བློ་ཁོ་རང་བཏང་གི་ཡོད་མ་རེད། ཨ་ནི་ང་ཚོས་ད་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་ཚོ་ད་བཤད་མ་དགོས་པ་བྱས། སྐྱེ་བ་སྔ་ཕྱི་ཡོད་ལབ་དེ་ཁས་ལེན་གྱི་ཡོད་ལབ་མཁན་དེ་ཚོས་ཀྱི་ཨ་ནི་རྩ་བའི་ནམ་ཞག་རྒྱུན་ལྡན་གྱི་བསམ་བློ་དེ་དེ་ཕན་ཆད་ལ་བརྒལ་ནས་འགྲོ་གི་མི་འདུག་ཏན་ཏན་ཏིག་ཏིག་ཅིག་མེད་ན། དེ་རེད། བྱས་ཙང་ད་ད་ལྟ་ ད་ཆོས་ཟེར་ནས་ལྷག་པར་དུ་ཕ་གི་འདི་ནང་ཚུན་གྱི་སྐད་ཆ་ལས་བཤད་ཡ་ཅིག་ཡོད་རེད་དེ། ཨ་ནི་ལྷག་པར་དུ་ད་ཏོག་ཙམ་གཏིང་ཟབ་རུ་འགྲོ་ཡོང་དུས་ད་དེ་ནས་ཨ་ནི་དྲི་བ་ཅིག་སླེབས་ནས། ད་ཤི་ཡ་གཏན་འཁེལ་འགྲོ་རོ། ཤི་ཡ་གཏན་འཁེལ་ཚར་དུས་དེ་ནས་ཨ་ནི་ག་རེ་བྱེད་ཀྱི་རེད། ཨ་ནི་དྲི་བ་དེ་སླེབས་འགྲོ་རོ། ད་ལྟ་བདེ་སྡུག་མྱོང་བསྡད་མཁན་གྱི་ཤེས་པ་འདི་ཨ་ནི་མུ་མཐུད་ནས་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་དུས་ཚེ་ཕྱི་མ་ཟེར་སྐད་ཆ་དེ་སླེབས་འགྲོ་རེད། ཁ་ཤས་ཀྱིས་ད་ལྟ་དེ་ཁ་ནས་ལབ་པའི་ཚེ་ཕྱི་མ་ལབ། ཁ་ནས་ཚེ་ཕྱི་མ་འགྲོ་གི་རེད། སྐྱེ་བ་ཕྱི་མ་འགྲོ་གི་རེད་སྐད་ཆ་དེ་བཤད་པ་ཅིག་ལ་བསམ་བློའི་ནང་ལོགས་ལ་ཚེ་ཕྱི་མ་ལབ་དུས་མི་གཞན་དག་ཅིག་ཡིན་པའི་བཟོ་འདྲ་བོ་ཅིག་འདི་བྱས་ལ་ཚེ་ཕྱི་མ་དངོས་གནས་བསམ་བློ་འཁོར་ཡོད་མ་རེད། མི་གཞན་དག་ཅིག་ཡིན་ན་ད་ཨ་ནི་ང་ཚོ་གིས་བྱེད་དགོས་ཡ་མི་འདུག་ཁོ་རང་ག་རེ་བྱེད་ན་བྱེད་རོགས། ཁོ་རང་བྱེད་འགྲོ་གི་རེད་མ་གཏོགས། བྱས་ཙང་སོ་སོ་ཕར་འགྲོ་གི་ཡོད་པ་དེ་བསམ་བློ་འཁོར་གྱི་ཡོད་མ་རེད། བྱས་ཙང་ད་ཚེ་ཕྱི་མ་སྐད་ཆ་དངོས་གནས་བསམ་བློ་ནང་སླེབས་བསྡད་མཁན་ཅིག་ཡིན་ན། ང་ཚོས་དུག་ལོག་བརྗེ་པོ་ལོག་དགོས་རེད་བ། དུག་ལོག་བརྗེ་པོ་ལོག་ན་མི་དེ་རང་འཇགས་རེད་བ། ཨ་ནི་དེ་ནང་བཞིན་ཨ་ནི་དེང་སང་སྙིང་བརྗེ་པོ་ལོག་ཡ་ཡོད་རེད། མཆིན་པ་བརྗེ་པོ་ལོག་གི་ཡོད་རེད། བརྗེ་པོ་ལོག་ནས་མི་དེ་རང་འཇགས་རེད་བ་ད། འོ་དེ་ནང་བཞིན་ཅིག་གི་གཟུགས་པོ་བརྗེ་པོ་ལོག་ཡ་ཡོད་རེད། གཟུགས་པོ་བརྗེ་པོ་ད་སྐྱེ་བ་སྔ་ཕྱི་ལབ་དུས་ཙ་ནས་གཟུགས་པོ་བརྗེ་པོ་ལོག་གཟུགས་པོ་དེ་དུག་ལོག་དེ་གཅིག་པ་རེད། དུག་ལོག་དེ་ཕར་གཡུག་ཨ་ནི་ཡང་གཟུགས་པོ་གཞན་དག་ཅིག་ནང་ལ་འཛུལ་འགྲོ་རེད་བ་སེམས་དེ། འོ་དེ་ལབ་དུས་ཙ་ནས་ད་ཨ་ནི་སོ་སོ་རང་ཆགས་བསྡད་ཡོད་རེད་བ་ད་དེ། བྱས་ཙང་ཨ་ནི་སོ་སོའི་བདེ་སྡུག་དང་འབྲེལ་བ་ཆགས་ཡོང་གི་འདུག་སྐྱེ་བ་ཕྱི་མ་ལབ་དུས། ཨ་ནི་ལྷག་པར་དུ་སྐྱེ་བ་ཕྱི་མ་ཟེར་དུས་ཙ་ནས་གང་བྱས་ད་ལོ་10་20འི་རྗེས་ལ་ཤི་བ་ཡིན་ན། ལོ་10་20འི་རྗེས་ཀྱི་གནས་ཚུལ་ཅིག་རེད་བ། ད་ཤི་མཁན་ཅིག་ཡིན་ན་སྐྱེ་བ་ཕྱི་མ་ཟེར་ལབ་དུས་ཙ་ནས། ལོ་10འི་རྗེས་ལ་ང་དཀའ་ངལ་ཡོང་གི་རེད། སྐྱིད་པོ་ཡོང་གི་རེད་ཟེར་དེའི་དོན་དག་ལ་ཐབས་ཤེས་བྱེད་ཡ་ཅིག་ཡིན་ནའི་ང་ཚོས་ད་སྐྱེ་བ་ཕྱི་མ་ཡིད་ཆེས་མེད་ན་དེའི་སྐད་ཆ་དེ་ཡོད་མ་རེད། ད་ལོ་གཞོན་གཞོན་དུ་ཡིན་པ་ཆ་བཞག་ལོ་ཆེན་པོ་ཆགས་ནས་ལོ་80་90སླེབས་ནས་སྐྱེ་བ་ཕྱི་མ་ལ་ཐག་རིང་པོ་འདྲ་ཞིག་རང་བསམ་བློ་འཁོར་བ་མ་གཏོགས་སང་ཉིན་གནངས་ཉིན་ལོ་རྗེས་མ་དེ་འདྲའི་བསམ་བློ་དེ་འཁོར་གི་མི་འདུག་གང་བྱས་འོ་དེ་རེད། འོ་དེ་འདྲའི་ཅིག་ནས་ད་ཚེ་ཕྱི་མ་ཞིབ་འཇུག་བྱས་པའི་ཐོག་ནས་ཤི་རྒྱུ་གཏན་འཁེལ། ཨ་ནི་སྐྱེ་བ་དེ་ང་ཟེར་ཡ་དེ་མེད་པ་མ་ཆགས་པ་ཅིག་མུ་མཐུད་ནས་གནས་བསྡད་ཡ་ཅིག་གི་བསམ་བློ་སླེབས་ཡོང་དུས་ཙ་ནས། ད་དེ་དུས་ཙ་ནས་ཨ་ནི་གནས་སྟངས་ག་འདྲ་ཅིག་ཡོད་རེད་ཟེར། ཨ་ནི་གཞི་ནས་དྲི་བ་གཉིས་པ་དེ་སླེབས་ཡོང་རོགས། བྱས་ཙང་ད་གནས་སྟངས་གཅིག་གི་རྗེས་ལ་ཨ་ནི་ད་དེ་ནས་ཨ་ནི་སྐྱེ་བ་སྡུག་ཅག་ལེན་སྲིད་པ། ལེན་ན་དཀའ་ངལ་འཕྲད་ཀྱི་ཡོད་རེད། སྐྱེ་བ་ཡག་པོ་ལེན་ན་བདེ་སྐྱིད་ཡོང་གི་ཡོད་རེད་ལབ་ཡོང་དུས་ཙ་ནས་ད་དེ་གི་ཐོག་ལ་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་ད་ཕུ་ཐག་རིང་རུ་ཕྱིན་ནས་ཐག་རིང་པོ་ཕྱིན་ནས་ད་སྡུག་བསྔལ་སེལ་ཡས་དང་ཡང་བདེ་སྐྱིད་སྒྲུབ་པའི་གི་ཐབས་ཤེས་བསམ་བློ་བཏང་དགོས་ཡས་རིམ་པ་གཅིག་ཆགས་ཡོང་དུས་ཙ་ནས། ད་དེའི་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་དང་བདེ་སྐྱིད་སྒྲུབ་པའི་ཐབས་ཤེས་གཅིག་ཆགས་འགྲོ་རོགས། ད་དེ་ནས་ཨ་ནི་ཡང་བསྐྱར་དྲི་བ་སླེབས་ནས། ད་དེ་ནས་སྐྱེ་བ་ཕྱི་མ་གཅིག་བྱས་གཉིས་བྱས་གསུམ་བྱས་ག་ཚོད་བར་དུ་ཟེར་དྲི་བ་ཞིག་སླེབས་ཡོང་རོགས། དེ་སླེབས་ཡོང་དུས་ཙ་ནས་ད་སོ་སོའི་གི་ཕ་གི་དེ་ལ་དམིགས་བསལ་གྱི་ཐབས་ཤེས་ཤིག་བཏང་ནས་འགྱུར་བ་ཅིག་མ་བཏང་ན། ཨ་ནི་ཁོ་མུ་མཐུད་ནས་འགྲོ་ཡ་ཅིག་སྐད་ཆ་བཤད་ཡོང་དུས་ཙ་ནས། དེ་འདྲ་ཡིན་ན་མུ་མཐུད་ནས་སྐྱེ་དགོས་རེད། མུ་མཐུད་ནས་ཤི་དགོས་རེད། རྫོགས་ཡ་མེད་དེ་ངས་འདི་འདྲ་རེད་པས། ད་སྡུག་བསྔལ་དཔེ་རྫོགས་ཡ་དེ་འདྲ་བྱས་ན་དཀའ་ངལ་འདི་ད་ཐབས་ཤེས་ཅིག་བྱས་ཡང་དཀའ་ངལ་ཡང་ཐབས་ཤེས་རྫོགས་ཡ་མེད་དེ་ངས་ཅིག་བྱེད་དགོས་ཀྱི་འདུག་ད་ད་ག་རང་མུ་མཐུད་ནས་འགྲོ་ཡ་རེད་པས། ཡང་སྡུག་བསྔལ་ཁྱོན་ནས་མྱོང་ཡ་མེད་མཁན་ཆགས་ཡ་ཡོད་རེད། ད་ནི་ཨ་ནི་དེ་སླེབས་ནས་ཨ་ནི་ད་སྡུག་བསྔལ་འདི་ཁྱོན་ནས་མེད་པ་ཅིག་བཟོ་ཡ་ཡོད་རེད། མ་བཟོས་པ་ཐབས་ཤེས་མ་བྱས་པ་ཡིན་ན་མུ་མཐུད་ནས་སྡུག་བསྔལ་མྱོང་འགྲོ་གི་རེད། ཐབས་ཤེས་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་གཏན་དུ་སེལ་ཡས་ཀྱི་བྱེད་ཡ་ཅིག་ཡོད་རེད་ཟེར་སྐད་ཆ་དེ་སླེབས་ཡོང་དུས་ཨ་ནི་ཆོས་རིམ་པ་གཅིག་ཀྱང་སླེབས་འགྲོ་གི་རེད་ད། དེ་ནས་ཨ་ནི་རང་རྒྱུད་འདི་སྒང་ལ་མཐོ་རུ་འགྲོ་དུས་ཙ་ནས་ད། སོ་སོ་སྡུག་བསྔལ་ལས་གཏན་དུ་ཐར་བ་ནང་བཞིན་གཞན་དག་ཚང་མ་ལ་སྡུག་བསྔལ་ལས་གཏན་དུ་ཐར་ཡས་ཀྱི་རོགས་པ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། བྱེད་དགོས་རེད་དགོས་མ་རེད། སྐད་ཆ་དེ་སླེབས་ཡོང་དུས་ཨ་ནི་གཞི་ནས་དེའི་ཐོག་ལ་ལན་དེ་རག་ཡོང་དུས་ཙ་ནས་ཐེག་ཆེན་ཆོས་ཟེར་སྐད་ཆ་དེ་བཤད་འགྲོ་རེད། བྱས་ཙང་ཆོས་ཟེར་ཡས་དེ་ང་ཚོ་བདེ་སྐྱིད་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་ཀྱི་ཐབས་ལམ་ལས་ལོགས་སུ་ཕར་ཕུད་ཡས་མ་རེད། ཁོ་དེའི་ཁོངས་གཏོགས་གཅིག་ཆགས་བསྡད་ཀྱི་ཡོད་རེད། འོ་བྱས་ཙང་ད་དེ་ཡིན་དུས་ཙ་ནས་དེ་དངོས་གནས་རེད་མ་རེད་ཟེར་ད་ཞིབ་འཇུག་བྱས་ཏེ་གལ་ཆེན་པོ་ཆགས་འགྲོ་རོ། དངོས་གནས་ཡིན་ན། དེ་འདྲའི་གི་བཤད་བསྡད་ཡས་ཀྱི་གནས་ཚུལ་དེ་དངོས་གནས་ཡིན་ན། ད་ངེས་པར་དུ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་འདི་དངོས་གནས་རེད་མི་འདུག་ན། ཨ་ནི་ད་ཁོ་མི་རིག་གཞུང་འདྲ་པོ་རེད། ཨ་ནི་དེ་འདྲའི་དེ་འདྲ་བྱས་ནས་ཡང་ཁོ་མི་ལ་བཤད་ཡ་ལ་ཅིག་ཕན་ཐོགས་གླ་ཆ་རག་ཡ་རག་མ་དེ་འདྲའི་རག་ན་བྱས་ནས་འགྲིག་རོ། ཨ་ནི་དེ་མེད་ན། ཡིན་གཅིག་མིན་གཅིག་དེ་འདྲའི་དམིགས་བསལ་གྱི་གནས་ཚུལ་ཚེ་འདི་ལ་ཕན་ཐོགས་ཟེར་མཁན་མེད་ན་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཟེར་མཁན་མི་འདུག་བྱས་ཙང་དེ་དངོས་གནས་རེད་མ་རེད་ཞིབ་འཇུག་བྱས་དེ་ནི་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ད་གིན་ལབ་པ་ནང་བཞིན། བྱས་ཙང་བཅོམ་ལྡན་འདས་ཀྱིས་དེ་གསུང་གི་འདུག་རེད་ཟེར་ལབ་ནས་འགྲོ་དགོས་ཡ་དེ་ཏག་ཏག་ཅིག་རེད་ཀྱི་ཡོད་མ་རེད་བ། ཡང་བཅོམ་ལྡན་འདས་ཀྱིས་དེ་གསུང་ག་རེ་ལབ་ཁོ་རང་ག་རེ་གསུང་ན་གསུང་། ང་ཚོ་ང་རང་བྱེད་ཡ་ད་ག་རང་ཡིན། ལབ་ནས་ད་ག་རང་ནམ་རྒྱུན་བྱེད་སྟངས་ད་ག་རང་རྐྱང་རྐྱང་སྒང་ལ་འགྲོ་དེ་ཏག་ཏག་ཅིག་རེད་ཀྱི་ཡོད་མ་རེད་བ། དེ་བསམ་བཏང་དགོས་ཡ་ཅིག་ཆགས་པ་རེད། འོ་དེ་བྱེད་དུས་ཙ་ནས་ད་སྡུག་བསྔལ་ངོ་སྤྲོད་བྱེད་ཡ་དེ་དང་ཨ་ནི་ཀུན་འབྱུང་ངོ་སྤྲོད་བྱེད་ཡ་དེ་སང་ཉིན་ནས་མར་བང་སྒྲིག་འགྲོ་ཡ་བྱེད། ཡང་ན་མེད་ན་བསམ་བློ་བཏང་ལོང་ཡོད་ན་བསམ་བློ་ཞིག་བཏང་དང་རེད་བ། ང་ཚོའི་གི་བདེ་སྐྱིད་རྩིས་དེ་འདི་ཚང་མ་སྡུག་བསྔལ་རེད་ཟེར་དུས་ག་རེ་བྱས་ནས་རེད། དེ་ལ་སྐྱོན་ག་རེ་ཡོད་རེད། དེའི་བསམ་བློ་བཏང་ཡ་ཅིག་རེད། ཨ་ནི་ད་ཕུང་པོ་དེ་ཕུང་པོ་ཁོ་རང་སྡུག་བསྔལ་གྱི་རང་བཞིན་རེད། དེ་སྐད་ཆ་དེ་བཤད་དགོས་རེད། དེའི་བསམ་བློ་བཏང་ཡ་ཅིག་རེད། ཨ་ནི་ད་སྡུག་བསྔལ་སྡུག་བསྔལ་སྒང་ལ་སྐད་ཆ་བཤད་པ་ཡིན་ན་སྡུག་བསྔལ་སྡུག་བསྔལ་ད་ང་ཚོས་ངོ་འཕྲོད་དགོས་རེད་དེ། ཡིན་ནའི། སྡུག་བསྔལ་སྡུག་བསྔལ་ཡོང་བའི་རྒྱུ་དེ་རྩད་གཅོད་བྱེད་ཡོང་དུས་ང་ཚོས་ཏག་ཏག་ངོ་འཕྲོད་དགོས་པ་མ་རེད་རྒྱུ་དེ། དཔེར་ན་ཨ་ནི་སོ་སོ་མ་སྐྱིད་པ་བྱུང་པ་ཡིན་ན། དཀའ་ངལ་ག་རེ་འཕྲད་པ་ཡིན་ན། ཡང་ན་སེམས་མ་སྐྱིད་པ་བྱུང་པ་ཡིན་ན། རྒྱུ་དེ། ཁོ་མ་སྐྱིད་པ་བཟོ་མཁན་དེ་སུ་རེད་འདུག་ག་རེ་རེད་འདུག་ག་རེ་བྱས་ནས་མ་སྐྱིད་པ་ཆགས་དང་ཟེར་མཛུབ་གུ་བཙུགས་དུས། ང་ཚོའི་བསམ་བློའི་ཐོག་ལ་ཁྱོན་མཛུབ་གུ་བཙུགས་ཀྱི་མི་འདུག་དེ་ངའི་བསམ་བློ་བཏང་སྟངས་དེ་འདྲའི་གཅིག་གིས་ཨ་ནི་མ་སྐྱིད་པ་ཆགས་རེད། དེ་འདྲའི་བསམ་བློ་ནང་སླེབས་མི་འདུག་མ་སྐྱིད་པ་ཁོས་བཟོས། གཞན་དག་ཕར་བཞག་ནས་ཁོང་ཁྲོ་ཟ་བ་ཡིན་ནའི། ཁོས་ཁོང་ཁྲོ་ལངས་ཀྱི་འདུག་ཕར་དེ་བྱེད་ཀྱི་འདུག་བྱས་ཙང་མ་སྐྱིད་པ་ཚང་མ་ཕར་གཞན་དག་ཅིག་ལ་མཛུབ་གུ་བཙུགས་ནས། ཨ་ནི་མི་ལ་མཛུབ་གུ་བཙུགས་ས་མ་རག་ན་ཨ་ནི་ཕྱི་ལོགས་ཀྱི་ད་འབྱུང་བ་ལ་མཛུབ་གུ་བཙུགས། འབྱུང་བ་ལ་མཛུབ་གུ་བཙུགས་ས་མ་རག་ན་ཨ་ནི་གདོན་འདྲེ་དེ་འདྲ་ལ་མཛུབ་གུ་བཙུགས་བྱས་ཅིག་གནོད་པ་མེད་འགྲོ་ཅིག་མེད་འགྲོ་ཟེར་ལབ་ནས། ད་གང་ཅི་བཅོམ་ལྡན་འདས་ཀྱིས་བྱས་ན་ད་ལྟ་སེམས་མ་སྐྱིད་པ་ཡོང་ཡ་དེ་རེད། ད་ངས་ལ་སེམས་འཁྲུགས་ཏེ་སེམས་མ་སྐྱིད་པ་ཡོང་ཡ་དེ་ཐམས་ཅད་ནང་ལོགས་ཀྱི་བསམ་བློ་བཏང་སྟངས་ཅིག་མ་འགྲིག་ནི་རེད། གཙོ་བོ་དེ་ཕྱི་ལོགས་རྒྱུ་རྐྱེན་ཡོད་དུ་ཡོད་རེད་བ། རྒྱུ་རྐྱེན་གཙོ་བོ་དེ་ནང་ལོགས་ཀྱི་བསམ་བློ་བཏང་སྟངས་མ་འགྲིག་ནས་ཡོང་རེད། ད་འདི་ལ་ཚེ་ཕྱི་མ་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཚེ་སྔ་ཕྱི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཚེ་ད་ག་རང་གི་དབང་དུ་བྱས་ནས། ང་ཚོ་སེམས་པ་སྐྱིད་པོ་ཡོང་མ་ཡོང་ཟེར་ཡ་དེ་གཙོ་བོ་དེ་སོ་སོའི་གི་བསམ་བློ་བཏང་སྟངས་དང་འབྲེལ་བ་ཆགས་བསྡད་ཡོད་རེད། མ་གཏོགས་ཕྱི་ལོགས་ཀྱི་དངོས་པོ་དང་ཨ་ནི་དེ་འབྲེལ་བ་དེ་རྐྱང་རྐྱང་སྐད་ཆ་གང་ཐུག་ཡོད་མ་རེད། བྱས་ཙང་འདི་ང་ཚོས་ངོས་འཛིན་བྱས་ན་འགྲིག་གི་མི་འདུག་འདི་ངོས་འཛིན་བྱེད་དགོས་ཀྱི་རེད། འདི་ངོས་འཛིན་བྱས་ན་ག་རེ་ཡོད་རེད་ཟེར་ན། འདི་ངོས་འཛིན་བྱས་ནས་ཨ་ནི་བསམ་བློ་བཏང་སྟངས་འདི་བསྒྱུར་བཅོས་བཏང་ཐུབ་པ་ཞིག་བྱུང་བ་ཡིན་ན། གནས་སྟངས་ག་འདྲ་ཞིག་ཡོང་བ་ལ་ཡིན་ནའི་སེམས་པ་སྐྱིད་པོ་ཡོང་བསྡད་ཀྱི་རེད་བ། ཨ་ནི་འདི་ངོས་འཛིན་བྱེད་སྟངས་ཅིག་མ་འགྲིག་ན། མཛུབ་གུ་འདི་ཕྱི་ལོགས་རྐྱང་རྐྱང་བཙུགས་བསྡད་ཡིན་ན་གནས་སྟངས་ག་འདྲ་ཅིག་བ་ལ་སྐྱིད་པོ་ཡོང་ཡ་ཡོད་མ་རེད། བྱས་ཙང་དེ་ང་ཚོས་ངོ་འཕྲོད་དགོས་དུས་མ་གཞི་སང་ཉིན་སྐད་ཆ་ཡོང་གི་རེད་དེ་བསམ་བློ་ཞིག་བཏང་དང་རེད་བ། དེ་རེད་འདུག་རེད་མི་འདུག་སེམས་མ་སྐྱིད་པ་ཡོང་ཡ་ཚང་མ་སེམས་འཁྲུགས་བསྡད་དེ་ཚང་མ་རྩ་བ་དེ་ནང་ལོགས་ཀྱི་བསམ་བློ་བཏང་སྟངས་ཅིག་མ་འགྲིག་ནི་རེད། རེད་འདུག་རེད་མི་འདུག་རེད་འདུག་ན་བསམ་བློ་བཏང་ན་ག་རེ་མ་འགྲིག་པ་རེད་འདུག་ནང་ལོགས་ཀྱི་བསམ་བློ་བཏང་ན་ག་འདྲ་ཞིག་གི་རྐྱེན་པས་ཨ་ནི་དཀའ་ངལ་དེ་ཡོང་བསྡད་ཀྱི་འདུག་དེ་ཨ་ནི་བསམ་བློ་བཏང་ལོང་ཡོད་ན་བསམ་བློ་ཞིག་བཏང་རོགས་བྱེད། ཨ་ནི་སང་ཉིན་བཤད་ཡ་བྱེད། ཨ་ནི་ད་རིང་དེ་ཙམ་བཞག་ཨ་ལ་དྲི་བ་ཡོད་ན་གསུངས་དང་། རྒན་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་བྱས་ན་ད་ང་ཚོས་སེམས་མ་སྐྱིད་པ་བྱས་སེམས་པ་སྐྱིད་པོ་ཆགས་ཡ་བྱས། བདེ་བ་སྒྲུབ་པའི་འདུག་ཚང་མ་ར་སོ་སོ་གི་སེམས་ལ་ཐུག་ཡོད་རེད་ཟེར། བློ་དེ་ལ་ཐུག་ཡོད་རེད་ཟེར། ཤེས་པ་དེ་ལ་ཐུག་ཡོད་རེད་ཟེར། ཨ་ནི་ཚེ་ཕྱི་མ་མར་འགྲོ་བ་ཡིན་ན་ཤེས་པ་དེ་འགྲོ་དགོས་རེད་ཟེར། ཨ་ནི་ཚེ་སྔོན་མ་ནས་ར་ཕ་མའི་ཁུ་ཁྲག་མཉམ་དུ་སྦྱང་མཁན་དེ་ལྷན་དུ་ཞུགས་མཁན་དེ་ར་སེམས་དེ་རེད་ཟེར། བློ་དེ་ཤེས་པ་དེ་རེད་ཟེར། ཨ་ནི་ཤེས་པ་དེ་ཉོན་མོངས་ཅན་རེད་ཟེར་གི་ལ། ཤེས་པ་ལ་འདྲ་མི་འདྲ་ཡོད་རེད། ང་ཚོའི་གི་ད་ང་ཚོའི་མི་དཀྱུས་མ་ཅིག་ཆ་བཞག་པ་ན། ད་ནི་འོ་ན་ད་འཛམ་གླིང་མ་ཆགས་ད་རྒན་ལགས་འདི་སྔོན་ལ་འཛམ་གླིང་ཆ་ཚང་ལ་ལོ་ཚང་མ་ཅིག་ཞུས་སོང་ར། ཨ་ནི་འཛམ་གླིང་མ་ཆགས་སྔོན་ལ་ད་ཤེས་པ་ཞིག་ད་ཡོད་དགོས་ར། ཨ་ནི་ཤེས་པ་དང་པོ་སྔོན་ལ་གྲུབ་དགོས་འདུག་རྒན་ལགས། རྒན་ལགས་ད་གིན་གསུངས་པ་ནང་བཞིན་བྱས་ན། རེད་རེད། གཞན་ནས་ར་ཨ་ནི་ཕ་མ་གི་ཁུར་ཞུ་ཡ་ཞུ། རེད་རེད། འོ་ན་ནི་ཤེས་པ་དེ་དང་པོ་ག་འདྲས་ཆགས་པ་རེད། ཤེས་པ་དེ་དང་པོ་གྲུབ་དུས་སྐབས་སུ་ནས་ར་ཉོན་མོངས་ཅན་རེད་ག་འདྲས་རེད། འོ་དེ་རེད། ད་འདི་ལབ་དུས་ཙ་ནས་ད་ལྟ་འདི་སྔོན་ལ་སྐད་ཆ་འདི་བཤད་དགོས་རེད། ད་གིན་ལབ་པ་ནང་བཞིན་གྱི་ས་ཆུ་མེ་རླུང་འབྱུང་བ་བཞི། ཁམས་བཞི་ཅིག་ཡོད་རེད་བ། ད་འདི་རགས་རུ་རགས་རུ་རགས་རུ་འགྲོ་ནས་ཡང་འཇིག་རྟེན་ཁམས་འདི་ཆགས་པ་རེད་བ། ད་ཡང་ཐ་མ་དེ་ལ་ཡང་མར་ཉམས་བྱས་ཨ་ནི་མར་ཕ་གི་ད་རྡོག་རྡོག་མཁྲེགས་པོ་དེ་གི་དེ་མེད་པ་ཆགས་རེད་བ། ད་སའི་ཁམས་མེད་པ་ཆགས། དེ་ནས་ཨ་ནི་དེ་ནས་དུ་བ་ནང་བཞིན་ད་འཁྲིགས་ཏེ་དེ་མེད་པ་ཆགས། ནམ་མཁའ་ད་ཡལ་བ་ནང་བཞིན་ཧ་ལམ་ད་རྡུལ་ཕྲན་ཕྲ་མོའི་ངོ་བོར་གནས་ཀྱི་ཚང་མ་ཡལ་འགྲོ་གི་འདུག་བ། ཡལ་འགྲོ་བའི་གནས་སྐབས་སུ་ཡང་རྡུལ་ཕྲན་དེ་གི་དེ་བསྡད་ཀྱི་འདུག་བ། ཡིན་ནའི་རྡུལ་ཕྲན་དེ་གི་དེ་ད་ཁོ་ཕྲ་རུ་འགྲོ་རགས་རུ་འགྲོ་ཕྲ་རུ་འགྲོ་རགས་རུ་འགྲོ་རྒྱུན་ཆད་ཁྱོན་ནས་མི་འདུག་བ། འོ་དེ་བཟོ་འདྲ་བོ་བྱས་ནས་ཤེས་པ་དེ་ཡང་རགས་རུ་རགས་རུ་འགྲོ། དཔེར་ན་སྤུ་གུ་ཆུང་ཆུང་སྐབས་ཀྱི་ཤེས་པ་དང་ཨ་མའི་ཁོག་པ་ལ་ཡོད་པའི་ཤེས་པ་དང་མི་ཆེན་པོ་ཆགས་དུས་དང་དེ་ནས་ཁོ་རགས་རུ་རགས་རུ་འགྲོ་གི་འདུག་བ། ད་ཡང་ཤི་ཁ་ལ་མོ་བྱས་ནས་ཡང་རྒན་འཁོགས་ཆགས་དུས་ཧ་ལམ་རྒན་འཁོགས་ཆགས་དུས་སྤུ་གུ་ཆུང་ཆུང་འདྲ་བོ་ཆགས་འགྲོ་གི་འདུག་བ། བསམ་བློ་བཏང་སྟངས་དང་དེ་ཚོ་དེ་གའི་སྐྱོན་ཅིག་བྱེད་ཀྱི་འདུག་བ། གཟུགས་པོ་དེ་ཆེན་པོ་རང་ཆགས་ཡོད་རེད་བ། བསམ་བློ་དེ་སྤུ་གུ་ནང་བཞིན་ཆགས། ཨ་ནི་སྤུ་གུ་དེ་ཚོས་ཀྱིས་མི་ཆེན་པོ་ནང་བཞིན་འདུ་ཤེས་བཞག་ཨ་ནི་ཁོ་རང་གི་བསམ་བློ་བཏང་སྟངས་དེ་སྤུ་གུ་ནང་བཞིན་ཆགས་དུས་ཨ་ནི་ཆ་མ་འཕྲོད་པ་བྱས་ཨ་ནི་རྒན་འཁོགས་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། དེ་གིས་རྒན་འཁོགས་དེ་ཆགས་དུས་ཙ་ནས་སྤུ་གུ་ནང་བཞིན་ཆགས་ཀྱི་ཡོད་པ་དེ་ངོས་འཛིན་ཐུབ་ན་ཨ་ནི་དེ་ལ་དཔག་པའི་སྤུ་གུ་ནང་བཞིན་བྱས་ནས་ཨ་ནི་བྱམས་པོ་བྱས་རྔན་པ་ར་སྤྲད་ཁོ་རང་ལ་དཔག་ནས་ཅིག་བྱེད་ཡ་ཅིག་ཡོད་རེད་བ། དེ་ང་ཚོས་བྱེད་མ་ཐུབ་ཡ་གཅིག་གཅིག་བརྩེ་བ་མ་འདང་པ་རེད་དེ། གཅིག་ཕ་གི་གནས་སྟངས་མ་ཤེས་ནས། དེ་བྱེད་ཀྱི་འདུག་ད་གང་ལྟར་ཡང་འོ་འདུག་བྱས་ནས་ད་རགས་རུ་རགས་རུ་འགྲོ། ཕྲ་རུ་ཕྲ་རུ་ཤེས་པ་ཁོ་རང་རྒྱུན་ཆད་ཡོད་མ་རེད། ད་འོ་ན་འཇིག་རྟེན་ཁམས་སྟོང་དུས་ཤེས་པ་ག་པར་ལྷག་བསྡད་ཡོད་རེད། དེ་འདྲའི་དྲན་སྲིད་ཀྱི་རེད། དེ་བྱེད་དུས་ཙམ་ན་འཇིག་རྟེན་ཁམས་འདི་གཅིག་པུ་ཅིག་ཤེས་ཀྱི་ཡོད་མ་རེད། འཇིག་རྟེན་ཁམས་དེ་འདྲའི་དཔེ་ད་མཐའ་མེད་པ་ཡོད་རེད་ཟེར་གྱི་རེད་ད། ཨ་ལས་མི་ཡོད་པ་ཁོ་རང་མི་ཡོད་བསྡད་པའི་འཇིག་རྟེན་ཁམས་དཔེ་མཐའ་མེད་པ་ཡོད་རེད་ཟེར་གྱི་རེད་ད། དེ་བྱེད་དུས་ཙམ་ནས་ད་འཇིག་རྟེན་ཁམས་ཨ་ནི་གཞན་དག་ལ་ཡོད་བསྡད་མཁན་མི་དེ་འདྲ་ཤི་ནས་འཇིག་རྟེན་ཁམས་འདི་གསར་པ་ཆགས་ཡོང་དུས་རེད་བ། ད་སེམས་ཅན་ཁྱོན་ནས་ཡོད་མ་རེད་བ་དང་པོ། ད་སེམས་ཅན་དང་པོ་འདི་ཤེས་པ་འདི་ག་ནས་ཡོང་རེད་ཟེར་ན་གཟུགས་པོ་ཆགས་ཡའི་རྒྱུ་ཆ་འདི་འཇིག་རྟེན་ཁམས་འདི་ལ་ཡོད་རེད་བ། འཇིག་རྟེན་ཁམས་གཞན་དག་ནས་ཤི་ནས་ཡོང་ཆོག་གི་རེད། བྱས་ཙང་ད་ཤེས་པ་ཡོང་ཡས་ལ་ཨ་ནི་ཤེས་པ་གཅིག་གཅིག་ལ་འགྲོ་ཡས་ལ་གནམ་གྲུ་ནང་འགྲོ་དགོས་ཡས་བཟོ་འདྲ་པོ་དང་གོམ་པ་རྒྱག་དགོས་ཡས་སྐད་ཆ་ཡོད་མ་རེད། ཁྱུག་ཙམ་སླེབས་འགྲོ་གི་རེད། སེམས་ལ་དྲན་པ་དང་ཕར་སླེབས་འགྲོ་གི་རེད། བྱས་ཙང་འཇིག་རྟེན་ཁམས་གཞན་དག་ནས་ཨ་ནི་ཤེས་པ་དེ་འདྲ་ཡོང་། དེ་ལ་འཇིག་རྟེན་ཁམས་དེ་ལ་ཨ་ནི་ཕ་གི་སེམས་ཅན་ཆགས་ཐུབ་ཡས་ཀྱི་རྫས་དེ་གི་དེ་ཚུར་འཛོམས་ཡོང་དུས་འཇིག་རྟེན་ཁམས་གཞན་དག་ནས་ཨ་ནི་ཤི་འཕོས་ཀྱོག་གི་ཨ་ནི་ཤེས་པ་དེ་འདྲ་ཡོང་། དེ་ལ་འཛུལ། ཨ་ནི་དེ་ལ་ཡང་སེམས་ཅན་གསར་པ་ཆགས་འགྲོ་རེད། འཇིག་རྟེན་ཁམས་འདི་རྩ་མེད་ཆགས་ཡོང་དུས་ཡང་སེམས་ཅན་དེ་གས་དེ་འཇིག་རྟེན་ཁམས་གཞན་དག་ལ་སྐྱེ་བ་ལེན་འགྲོ་གི་རེད། འོ་ན་འཇིག་རྟེན་ཁམས་གཅིག་མེད་པ་ཆགས་ཡ་ཡོད་རེད་པས་ཟེར་ན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་མཐའ་མེད་པ་རེད་བ། འཇིག་རྟེན་ཁམས་གཅིག་མེད་པ་ཆགས་གཅིག་གསར་པ་ཆགས། འོ་དེ་འདྲ་རེད་ད། ཨ་ནི། ལའོ། ཨོ། སངས་རྒྱས་བཅོམ་ལྡན་འདས་དང་ངོ་བོ་ལ་སངས་རྒྱས་ས་རེད་བ། དེ་ཡིན་པ་སོང་ཙང་ངོ་བོ་སངས་རྒྱས་བཅོམ་ལྡན་འདས་མུ་ཏ་ན་ཤིང་འདི་ཧེ་བ་རེད་གསུང་གི་ཡོད་རེད་བ། ཨོ། དེ་འདི་ཙམ་པ་ལ་ནི་ཁོ་རང་གི་སྐྱེ་བ་སྔ་མ་སྐྱེ་བ་སྔ་མ་ཤེས་པ་ཤོར་བ། དེའི་ཤེས་པ་འདི་ལ་ཐོག་མ་ཡོད་རེད། བྱས་ཙང་ད་ཤེས་པ་འདི་ཐོག་མ་ཁྱོན་ནས་མེད་པ་གསུང་གི་ཡོད་རེད་བ། ད་གིན་ལབ་པ་ནང་བཞིན་རྡུལ་ཕྲན་འདི་ཐོག་མ་མེད་པ་ནང་བཞིན་ཤེས་པ་འདི་ལ་ཐོག་མ་མེད་པ། ད་བསམ་བློ་བཏང་དུས་ཏོག་ཙམ་ཕ་གི་ཞིབ་ཚགས་རུ་བཏང་པ་ཡིན་ན་དཀའ་ངལ་ཟེར་ན་མི་འདུག་ཅི་ག་རེ་ཟེར་ན། བྱས་ཙང་ད་རྡུལ་ཕྲན་འདི་ཕ་གི་རགས་རུ་འགྲོ་ཕྲ་རུ་འགྲོ་རྣམ་འགྱུར་འདི་འགྱུར་བ་འགྲོ་བ་མ་གཏོགས་རྡུལ་ཕྲན་ཁོ་རང་རྩ་མེད་ཆགས་ཡ་མི་འདུག་དེ་བྱེད་དུས་ཙམ་ན་ཕྱི་རོལ་པ་རིགས་གཅིག་གིས་རྡུལ་ཕྲན་འདི་རྟག་པ་རེད་ཟེར་ལབ་པ་རེད། རྡུལ་ཕྲན་འདི་རྟག་པ་རེད། རྡུལ་ཕྲན་འདི་ཚུར་ཚོགས་བཞག་རྒྱུ་གི་རགས་པ་འདི་མིག་ལ་མཐོང་བསྡད་དེ་ཨ་ནི་མི་རྟག་པ་རེད། ཁག་མི་འདུག་ཨ་ཁོ། རྡུལ་ཕྲན་འདི་ཁོ་རྩ་མེད་ཆགས་ཡ་མེད་པ་དེ་གི་འདི་རེད་བ། ད་འདི་ནང་བཞིན་ཤེས་པ་དེ་ཕ་གི་རྩ་མེད་ཆགས་ཡ་མེད་དེ་ངས། ཐོག་མ་ཁྱོན་ནས་མེད་དེ་ངས། དེ་ལ་ཡོང་དུས་ཙམ་ད་ཤེས་པ་རྟག་པ་འདྲ་བོ་བསམ་བློ་འཁོར་སྲིད་ཡ་ཅིག་རེད་དོ། ད་གང་བྱས་ག་རེ་ཡིན་ནའི་མེད་ནའི་ཐོག་མ་མེད། དེ་ཐོག་མ་དང་པོ་འགོ་བཙུགས་ཡ་དེ་རེད་ཟེར་གི་ཐོག་མ་ཅིག་ཡོད་མ་རེད། དེ་གསུང་གི་ཡོད་རེད། དེ་བྱེད་དུས་ཙམ་ནས་ང་ཚོའི་བློ་ལ་ཤོང་ཁག་པོ་ཡོད་རེད་ད་དེ། ཤེས་པ་ཐོག་མ་མེད་རེད་ལབ་པའི་སྐབས་སུ་ང་ཚོའི་རིགས་པས་ཀྱི་ལན་མ་རག་བྱས་བྱས་ཤེས་པ་ཐོག་མ་མེད་གསུང་གི་ཡོད་རེད། ཨ་ནི་ཡང་མིན་ན་ཐོག་མ་མེད་པ་ཧ་གོ་བྱས་ཨ་ནི་རེད། ཤེས་པ་ཐོག་མ་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་ད་དེ་ཨ་ནི་ལན་མ་རག་ནས་ཨ་ནི་ཐོག་མ་མེད་གསུང་རྒྱུ་དེ་འདྲ་མ་རེད། ཐོག་མ་ཡོད་ན་སྐྱོན་ཡོད་དེ་ངས། འགལ་འདུ་སླེབས་དེ་ངས། ཨ་ནི་ཐོག་མ་མེད་པ་བཞག་ན་ཏག་ཏག་ཨ་ནི་འགལ་འདུ་མེད་པ་ཆགས་དེ་ངས། རང་བཞིན་གྱི་གནས་སྟངས་ཀྱི་ཞིབ་འཇུག་གི་ཐོག་ནས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། རེད་དེ་དེ་བློ་ལ་ཤོང་ཁག་པོ་འདུག་ད་དཔེར་ན་ད་ག་རེ་ཟེར་དགོས་རེད། ང་འདྲ་ཅིག་ཡིན་ན་དང་པོ་ད་ནང་པ་ཡིན་ཤག་ཤག་བྱས་རེད་བ་ད། ཕ་གི་ཕ་ཆོས་བྱེད་ཀྱི་ཡིན། ཚེ་ཕྱི་མ་ཕན་གྱི་རེད། ཐར་པ་ཐོབ་ཀྱི་རེད་ལབ་ནས་ཨམ་ཅོག་ནང་བླུགས། ད་ག་རང་བྱས་རེད་བ། ཨ་ནི་ལོ་20་ལ་ང་ན་ནས་དཀའ་ངལ་འཕྲད་ཡོང་དུས་ཙ་ནས་ཤི་རོགས་བྱས་དེ་འདྲ་བྱས་ཡོང་དུས་ཨ་ནི་སེམས་ནང་ལོགས་ལ་དྲི་བ་ཅིག་སླེབས་བྱས། ད་ད་གིན་ལབ་ཡ་དེ་ཚོ་རེད་ད། གལ་སྲིད་ཐར་པ་ཟེར་ཚེ་ཕྱི་མ་ཟེར་དང་ཨ་ནི་ཆོས་བྱས་ནས་དེ་འདྲའི་ཕན་གྱི་ཡོད་པ་དང་མ་བྱས་ན་དཀའ་ངལ་འཕྲད་ཀྱི་ཡོད་པ་དེ་དངོས་གནས་མ་ཡིན་ན། ང་དཀའ་ལས་བརྒྱབ་ནས་ད་དོན་མེད་དགོས་མེད་སོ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 ་སྡུག་པོ་བཏང་ནས་ཆོ་ག་རེ་ཡོད་རེད་ཟེར་ཡ་ཅིག་ན་ཚ་དུས་སློབ་སྦྱོང་བྱེད་དགོས་དེ་དཀའ་ལས་འདུག་མ་ན་གོང་ད་ན་བ་སྐྱིད་པོ་ཅིག་རོགས་པ་དེ་ཚོ་མཉམ་དུ་དཀའ་ལས་ཞེ་དྲག་མི་འདུག་དབྱིངས་རེ་ཞུགས་ནས། ད་ན་གི་ན་གི་བྱེད་དུས་ཙ་ནས་ཨ་ནི་དཀའ་ལས་ཡོད་རེད་བ། དཀའ་ལས་ཡོད་དུས་ཨ་ནི་དྲི་བ་ཅིག་སླེབས་འོང་རེད་བ། གལ་སྲིད་འདི་མེད་ན་ད་ང་སོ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 ་སྡུག་པོ་བཏང་ནས་ཆོ་ག་རེ་ཡོད་རེད་ཟེར་ཡ་ཅིག་གལ་སྲིད་འདི་དངོས་གནས་ཡིན་ན། མི་ཚེ་འདི་རྐྱང་རྐྱང་བསམ་བཏང་སྡོད་དུས་ད་དེ་གས་དེ་དཀའ་ངལ་འཕྲད་ཡ་རེད་བ། གྲ་སྒྲིག་ཁྱོན་ནས་མེད་ན། དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བ། ད་དཔེ་ལྐུགས་པ་ཆགས་འགྲོ་རེད་བ་དེ་གས་དེ། མི་ཚེ་འདི་རྐྱང་རྐྱང་བསམ་བཏང་བསྡད་མཁན་དེ། གལ་སྲིད་འདི་དངོས་གནས་མ་ཡིན་ན། ཨ་ནི་དེའི་ཆེད་དུ་དཀའ་ལས་རྒྱག་བསྡད་མཁན་ཡོང་གི་འདུག་དཀའ་ལས་མ་རྒྱག་མཁན་དེ་ཚོ་ད་གས་ཡོད་མ་རེད། ཁ་ཤས་དཔེ་དེ་དཀའ་ལས་རྒྱག་བསྡད་མཁན་འདུག་ད་ཆོས་ཆེད་དུ་དཀའ་ལས། ད་དེ་ཚོ་ལྐུགས་པ་ཞེ་པོ་རེད་བ། ད་དོན་མེད་དགོས་མེད་སོ་སོ་སོ་སྡུག་པོ་བཏང་རྒྱུ་རེད་བ། འོ་དེ་འདྲའི་དྲི་བ་ཅིག་ནང་ལོགས་ནས་སླེབས་རེད་བ། ད་གཞི་ནས་ཨ་ནི་ཞིབ་འཇུག་བྱེད་དགོས་ཡ་ཅིག་དངོས་གནས་རེད་མ་རེད་ཟེར་ཞིབ་འཇུག་བྱེད་དགོས་ཡ་ཆགས་དུས་དང་པོ་འདི་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱེད་ཡ་སླེབས་སོང་། སྐྱེ་བ་སྔ་ཕྱི་ཞིབ་འཇུག་བྱས་བྱས་ཨ་ནི་དེའི་ལན་འདི་ཏོག་ཙམ་རག་ནས་ད་སྐྱེ་བ་སྔ་ཕྱི་ཟེར་དེ་ཡོད་ཐག་ཆོད་རེད་ཤག་བསམ་ཚར་བའི་རྗེས་ལ་དྲི་བ་གཉིས་པ་དེ་འོ་ན་དང་པོ་ག་དུས་འགོ་བཙུགས་རེད་ཟེར་ཡ་ཅིག་ད་འདི་སླེབས་དུས་ཙ་ནས་ཨ་ནི་ཐོག་མ་མེད་རེད་ལབ་དུས་དཀའ་ངལ་ཅིག་འཕྲད་ནས། ཐོག་མ་ཡོད་རེད་ལབ་ན་ཡང་རིགས་པ་བཏང་དུས་ཙ་ནས་ཐོག་མ་བཞག་ན་མ་འགྲིག་དེ་ངས། ཡང་ཡོད་མ་རེད་ལབ་ན། ཅིག་བློ་མ་བདེ་བ་ཅིག་དང་པོ་དང་པོ་འདི་ག་རེ་རེད། དྲི་བ་འདི་ཨུ་ཚུགས་ཅན་སླེབས་བསྡད་ཀྱི་ཅིག་དང་པོ་དང་པོ་འགོ་ག་ནས་བཙུགས་རེད་ཟེར་ཅིག་ དྲི་བ་དེ་ཨུ་ཚུགས་ཀྱང་སླེབས་བསྡད་ཅིག་བྱས་ཙང་ད་དེ་གཅིག་དེ་རེད་ཤག་དཀའ་ངལ་གཞུག་གུ་བྱེད་དུས་ཙང་དེ་དཀའ་ངལ་ཡོང་བསྡད་དེ། ང་ཚོ་ནམ་རྒྱུན་དོ་སྣང་སྤྲད་ས་དེ་ཚང་མ་ཚད་གཅིག་ལ་དོ་སྣང་སྤྲད་ཀྱི་འདུག་ཚད་ཡོད་རྒྱུ་ཅིག་འགོ་བཙུགས་ས་ཡོད་རྒྱུ། གཞུག་ཡོད་རྒྱུ་དེ་འདྲའི་གཅིག་སྒང་ལ་གོམས་འདྲིས་འདི་དེ་འདྲའི་རྐྱང་རྐྱང་འདྲ་ཕྱིན་རེད་བ། ད་ནི་མཐའ་ཁྱོན་ནས་ཡོད་མ་རེད་ཟེར་ཤེས་བྱ་འདི་འདུག་སླེབས་ཡོང་དུས། ཨ་ནི་ང་ཚོས་ལབ་མ་ཐུབ་ནས་ཨ་ནི་ལབ་པ་རེད་མ་གཏོགས། དེ་འདྲའི་ཤེས་བྱ་ཅིག་ང་ཚོའི་བློ་ལ་ཡ། གོམས་འདྲིས་མེད་པའི་རྐྱེན་གྱིས་ཨ་ནི་འདི་མ་ཤོང་པ་ཅིག་བློ་མ་བདེ་བ་ཅིག་ཡོང་བསྡད་ཡ་ཅིག་འདི་ཡིན་པའི་རྟགས་ག་རེ་རེད་ཟེར་ན། རྩ་བའི་སྔོན་ལ་ཐོག་མ་ཡོད་པ་ཡིན་ན། རེད་བ། ཤེས་པ་དང་པོ་དང་པོ་ད་སེམས་ཅན་དང་པོ་ཆགས་ཡས་ཀྱི་ཐོག་མ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་ཐོག་མ་འདི་རྒྱུ་ཡོད་རེད་ཡོད་མ་རེད་ཟེར་དྲི་བ་བཏང་འགྲོ་གི་རེད། ཨ་ནི་རྒྱུ་ཁྱོན་ནས་མེད་པ་ཡིན་ན། ཨ་ནི་དེ་དུས་གཞི་ནས་སྐྱེས། དཔེར་ན་ད་ད་ལྟ་ལབ་ད་ཐུབ་ཀྱི་མ་རེད་དེ། ད་1900 ད་ག་ཟེར་དགོས་རེད་ད། དང་པོ་དེ་ད་ག་ཚོད་ལོ་གཅིག་ལ་ད་འགོ་ཅིག་བཙུགས་དགོས་རེད་བ་ད། དེའི་སྔོན་ལ་ཁོ་མེད་པ་བྱས། ད་ལྟ་ཡོད་པ་ཆགས་དགོས་ཡ་ག་རེ་རེད་ཟེར་དྲི་བ་དེ་སླེབས་ཡོང་གི་རེད་བ། ཕ་གི་ལ་མེད་པ་བྱས། དེ་ལ་ཡོད་པ་ཆགས་དགོས་ཡ་ག་རེ་རེད་ཟེར་ཤེས་པ་དེ། དང་པོ་དང་པོ་དེ། རྒྱུ་མེད་ན་དེ་འགལ་འདུ་ཆགས་ཡོང་གི་རེད་བ། རྒྱུ་མེད་ནས་ཡོང་ཆོག་གི་ཡོད་ན་ག་པར་ཡང་ཡོང་ཆོག་གི་རེད། ག་དུས་ཡང་ཡོང་ཆོག་གི་རེད་བ། འོ་དེ་ཆགས་ཡོང་གི་རེད། ད་རྒྱུ་ཡོད་པ་ཡིན་ན། ཨ་ནི་རྒྱུ་དེ་ག་རེ་ཟེར་དགོས་རེད། ད་ད་ལྟ་འཇིག་རྟེན་བྱེད་པ་པོ་ཁས་ལེན་པ་ཡིན་ན། དཀོན་མཆོག་གིས་བཟོས་རེད་ཟེར་ད་ཤེས་པ་དང་པོ་དེ་ལབ་ཆོག་གི་རེད་བ་ད། དེ་སྔོན་ལ་ཡོད་མ་རེད། ཨ་ནི་དང་པོ་དང་པོ་ཆགས་ཡས་དེ་དཀོན་མཆོག་གིས་བཟོས་བཞག་རེད་ཟེར་ལབ་ཆོག་གི་རེད་བ། ཨ་ནི་དཀོན་མཆོག་གིས་བཟོས་རེད་ལབ་ཆོག་གི་རེད་དེ། དཀོན་མཆོག་གིས་བཟོས་པ་ལ་རྒྱུ་ཆ་ཅིག་དགོས་རེད་བ། རྒྱུ་ཆ་ཁྱོན་ནས་མེད་ན་བཟོ་ཡ་མི་འདུག་ད་ལྟ་དཀོན་མཆོག་གིས་བཟོས་རེད་ལབ་མཁན་འདི་ཚོ་གིས་འདི་ལབ་ཡོད་དོ། ཅོག་ཙེ་འདི་བཟོ་མཁན་ང་ཚོ་མཐོང་གི་མི་འདུག་ཡིན་ནའི་ཁོ་མ་བཟོས་ན་ཅོག་ཙེ་འདི་ཡོང་གི་མ་རེད་བ། ཁང་པ་འདི་བཟོ་མཁན་མཐོང་གི་མ་རེད་དེ། ཨ་ནི་མ་བཟོས་ན་ཁང་པ་ལས་ཀྱི་མ་རེད་བ། དེ་ན་ནི་ཕྱི་ལོགས་ཀྱི་དངོས་པོ་འདི་ཚོའི་བཟོ་མཁན་འདི་ང་ཚོ་མཐོང་གི་མ་རེད་དེ། བཟོ་མཁན་ཅིག་མེད་ན་ག་འདྲས་ལས་ཀྱི་རེད་འདི་ལབ་ཀྱི་འདུག་འདི་ཡིན་ན། ཨ་ནི་ཅོག་ཙེ་དེ་ཁོ་བཟོ་མཁན་ཅིག་ཏུ་ཡོད་རེད་དེ། ཡིན་ནའི་ཁོ་བཟོ་ཡའི་རྒྱུ་ཆ་ཅིག་མེད་ན་བཟོ་ཡ་གང་ཡང་མི་འདུག་ཉེར་ལེན་ལབ་ཀྱི་རེད་བ་ད། ཨ་ནི་དེ་ནང་བཞིན་གང་དང་གང་ཡིན་ནའི་ཁོ་བཟོ་ཡའི་རྒྱུ་ཆ་ཅིག་མེད་ན་བཟོ་ཡ་མི་འདུག་བྱས་ཙང་བྱེད་པ་པོ་གིས་བཟོས་པ་ཡིན་ན་བཟོ་ཡའི་རྒྱུ་ཆ་ཅིག་དགོས་རེད་བ། རྒྱུ་ཆ་དེ་ག་རེ་རེད་ཟེར་དྲི་བ་དེ་སླེབས་འགྲོ་གི་རེད་བ། རྒྱུ་ཆ་དེ་ད་ཤེས་པ་མ་ཡིན་མཁན་གཟུགས་ཅིག་ཤེས་པ་ཆགས་ཡ་དེ་ཨ་ནི་ཡོང་ཐུབ་ཀྱི་ཡོད་མ་རེད། རིགས་པས་དེ་ཐ་དད་ཆགས་ཡོང་དུས། དེ་བྱེད་དུས་ཨ་ནི་ཁོའི་ཉེར་ལེན་ཅིག་དགོས་དུས། ཉེར་ལེན་དེ། རྒྱུ་གཅིག་ཡོད་ཕྱིན་ཆད་ཉེར་ལེན་མེད་ན། དཔེར་ན་ས་བོན་མེད་པ་འདྲ་བོ་ཆགས་རེད། ས་བོན་མེད་ན་ཆུ་བླུགས་ག་ཚོད་ལྟ་རྟོག་བྱས་ཉི་མ་དྲོད་བསྟན་ལུད་བླུགས་ག་རེ་བྱས་ནས་སྐྱེ་ཡ་ཡོད་མ་རེད་བ། བྱས་ཙང་ཁོ་ཉེར་ལེན་ཅིག་དགོས་ཀྱི་རེད། བྱས་ཙང་ཤེས་པ་དང་པོ་ཆགས་ཡ་དེ་ཉེར་ལེན་ཅིག་དགོས་ཀྱི་འདུག་ད་ཉེར་ལེན་དེ་དགོས་ཀྱི་དུས་ཙང་ནས་ཉེར་ལེན་དེ་ཨ་ནི་ཤེས་པ་ཁོ་རང་དང་རིགས་འདྲ་བ་ཞིག་མ་གཏོགས་ཉེར་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ཡོང་དུས། ཨ་ནི་དེའི་སྔོན་ལ་ཤེས་པ་ཡོད་པ་ཆགས་འགྲོ་རོགས། དེའི་སྔོན་ལ་ཤེས་པ་ཡོད་པ་ཆགས་ན་ཡང་ཤེས་པ་དང་པོ་ཡིན་ཟེར་དེ་འགྲིག་གི་མི་འདུག་འོ་དེ་འདྲས་ཀྱི། ཡང་ན་རྒྱུ་འབྲས་ཀྱི་རྟེན་འབྱུང་དེ་མེད་ན་ད་ག་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་དངོས་ཡོད་གནས་ཚུལ་ཡིན་པའི་གཞུག་གུ་དེ་ལ་དེ་ལ་ཞིབ་འཇུག་བྱེད་ཡོང་དུས་ཙང་ནས་ཐོག་མ་མེད་པ་དེ་ཏག་ཏག་ཆགས་འགྲོ་གི་རེད། ད་ཡིན་ནའི་བློ་ལ་མ་བདེ་བ་སླེབས་ཡོང་དུས་ཙང་ནས། ཨ་ནི་ད་དཔེ་བཀོད་ནས་དཔེ་གིས་ཕན་སོང་། རྡུལ་ཕྲན་དེ་ལས་ཕར་ཐོག་མ་ཁྱོན་ནས་མི་འདུག་བ། ད་གིན་ལབ་པ་ནང་བཞིན། ནང་པའི་གིས་ཐོག་མ་ཡོད་མ་རེད་ལབ་ཀྱི་ཡོད་རེད། ཚན་རིག་པའི་གིས་ཐོག་མ་ཡོད་མ་རེད་ལབ་ཀྱི་རེད་བ། ད་རྡུལ་ཕྲན་ད་ཡར་ཡར་དེད་འགྲོ་ན་རྒྱུན་དང་པོ་དེ་རེད་ཟེར་ཅིག་ཡོད་མ་རེད་ལབ་ཀྱི་རེད་བ། ད་དེ་བྱེད་དུས་ཨ་ནི་རྡུལ་ཕྲན་ལ་ཐོག་མ་མེད་པ་ནང་བཞིན་ཤེས་པ་ལ་ཐོག་མ་མེད་པ་བཞག་ཆོག་གི་རེད་ཟེར་གཅིག་བྱས། གཅིག་དེ་ད་ད་ག་ཟེར་རེད། ད་ག་ཟེར། གང་བྱུང་མང་བྱུང་བསམ་བློ་འཁོར་བ་ནང་བཞིན། ད་དེ་ནས་ཕར་ཤར་ཕྱོགས་ལ་ཐོན་འགྲོ་ན། ད་ནམ་མཁའ་སྟོང་པ་རེད་བ་ད། སྟོང་པ་དེ་ལ་མཐའ་ཡོད་རེད་ཡོད་མ་རེད་ཟེར་དྲི་བ་ཞིག་སླེབས་སོང་། ཕར་སྟོང་པ་སྟོང་པ་བྱས། གཅིག་ཐུག་ཡས་ཡོད་ན་ད་མཐའ་ཅིག་ཡོད་ན་ཐུག་ཡས་ཅིག་ཡོད་དགོས་རེད། ཐུག་ཡས་མེད་ན་ནམ་མཁའ་མཐའ་མེད་པ་ཆགས་འགྲོ་རེད། ཐུག་ཡས་ཅིག་ཡོད་ན་ཡང་ཐུག་ཡས་དེ་ཐུག་བསྡད་ཡས་དེ་ཡང་མཐའ་ཡོད་རེད་ཡོད་མ་རེད། ལབ་དུས་ད་ཐུག་བསྡད་ཡས་དེ་ཡང་ན་ཐུག་བསྡད་ཡས་དེ་མཐའ་མེད་ཆགས་རེད་བ། ཡང་ཕར་ཅིག་རྒྱབ་ལོགས་སྟོང་པ་ཡོད་ན། ཡང་ནམ་མཁའ་སླེབས་འགྲོ་རེད་བ། དེ་ལབ་དུས་ད་དེ་ནས་ཕར་འདུག་ནམ་མཁའ་དེ་ལ་མཐའ་མེད་མཁན་ཆགས་འགྲོ་མཁན་ཅིག་ད་སྤྱིར་བཏང་བྱས་ན་རགས་པ་རེད་བ་ད་དེ། ནམ་མཁའ་མཐའ་ཡོད་མ་རེད་ཟེར་དུས་ད་གིན་ཨ་ནི་ཤེས་པ་ཐོག་མ་ཡོད་མ་རེད་ཟེར་དེ་བློ་ལ་མ་བདེ་བ་དེ་མེད་པ་ཆགས་བསྡད་ཤག་དངོས་གནས་བྱས་ན་འདི་གཉིས་ལ་འབྲེལ་བ་ཅི་ཡང་མི་འདུག་ནམ་མཁའ་མཐའ་མེད་ཟེར་དེ་དང་ཤེས་པ་ཐོག་མ་མེད་ཟེར་དེ་ལ་འབྲེལ་བ་ཅི་ཡང་ཡོད་མ་རེད། བྱས་ཙང་ངས་འདི་གོམས་འདྲིས་ཡིན་ས་རེད་དྲན་སོང་། རྡུལ་ཕྲན་ཐོག་མ་མེད་ཟེར་ཅིག་རག་ནམ་མཁའ་མཐའ་མེད་ཟེར་གྱི་ཅིག་རག་ཀླད་པ་ནང་ལོགས་ལ། ད་མཐའ་མེད་ཟེར་ཤེས་བྱ་ཅིག་བློ་ལ་གོམས་འདྲིས་ཆགས་ཡོང་དུས། ཨ་ནི་གཞི་ནས་ཨ་ནི་ཐོག་མ་མེད་ཟེར་དེ་མ་བདེ་བ་དེ་མེད་དེ་ངེས་ཅིག་མ་བདེ་བ་ཡོང་ཡས་དེ་རྒྱུ་མཚན་གྱི་སྐད་ཆ་མ་ཡིན་པ་བྱས། གོམས་འདྲིས་མེད་པའི་རྐྱེན་གྱིས་ཡིན་ས་རེད་བསམ་ནས་དེ་འདྲ་དྲན་སོང་། ཕལ་ཆེར་དེ་བཞག